དེ་གི་ནང་དུ་རྡོ་རྗེ་གནས་བདུན་ཟེར་མི་ཅིག་ད་བརྗོད་བྱ་རྡོ་རྗེ་གནས་བདུན། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་ཕྲིན་ལས་ཐ་མ་སྟེ། བསྟན་བཅོས་ཀུན་གྱི་ལུས་ནི་མདོར་བསྡུས་ན། རྡོ་རྗེ་ཡི་ནི་གནས་བདུན་འདི་དག་གོ་ཟེར། ད་ཁ་སང་གོང་དུ་རྡོ་རྗེ་གནས་བདུན་གྱི་སྐོར་ནས་བཤད་ཀྱི་ཡོད་རེད། རྡོ་རྗེ་གནས་བདུན་པོ་དེ། དང་པོ་དཀོན་མཆོག་གསུམ་བཤད། དེ་ནས་ཁམས་བཤད། དེ་ནས་བྱང་ཆུབ་ཡོན་ཏན་ཕྲིན་ལས། དེ་འདྲ་བྱས་ནས་མར་གོ་རིམ་བཤད་པ་དེ་ག་རེ་རེད་ཟེར་ན། དང་པོ་དེ་ནས་དཀོན་མཆོག་གསུམ་སངས་རྒྱས་དཀོན་མཆོག་ཕེབས་དགོས་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་ཕེབས་ནས་སངས་རྒྱས་ཕེབས་ནས་གང་ལྟར་འཛམ་བུ་གླིང་དུ་ཆོས་ཀྱི་འཁོར་ལོ་མ་བསྐོར་ན། ད་ཆོས་ཟེར་རྒྱུ་ཞིག་ཡོད་མ་རེད་བ། དང་པོ་སངས་རྒྱས་ཕེབས། དེ་ནས་སངས་རྒྱས་ཀྱི་ཕེབས་ནས་མཛད་པ་12ཀྱི་ནང་ནས་སངས་རྒྱས་པའི་གི་ཚུལ་བསྟན་ཟིན་པའི་རྗེས་སུ་ཆོས་ཀྱི་འཁོར་ལོ་བསྐོར། དེ་ཆོས་དཀོན་མཆོག་ཟེར་རྒྱུ་དེ་ལ་ཡོང་གི་རེད། ཆོས་ཀྱི་འཁོར་ལོ་བསྐོར་ནས་ཆོས་དཀོན་མཆོག་ཐུགས་ལ་ལུང་དང་རྟོགས་པའི་གི་ཆོས་དཀོན་མཆོག་ཐུགས་རྒྱུད་ལ་བཤད་སོང་ན་དེ་ཚོ་ལ་དེ་ནས་འཕགས་པའི་དགེ་འདུན་ཟེར་གི་ཡོད་རེད། དགེ་འདུན་དཀོན་མཆོག་དེ་ནས་དེ་འདྲའི་བྱུང་བ་དེ་ལ་ད་དེའི་རྗེས་སུ་དེ་ནས་ཁམས་ཟེར་གྱི་དེ། ཁམས་ཟེར་གྱི་དེ་གཙོ་བོ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་ཡོད་པ། དེའི་གི་དེ་ནས་གང་ལྟར་ཁམས་ཟེར་ད་བདེ་བར་གཤེགས་པའི་སྙིང་པོ། བདེ་གཤེགས་སྙིང་པོ་དེ་གི་དེ་ནས་སངས་རྒྱས་པའི་གི་རྒྱུ། སངས་རྒྱས་ཀྱི་རྒྱུ་ཟེར་གྱི་དེ་ད་ལྟ་བཤད་གི་རེད། སངས་རྒྱས་ཀྱི་རྒྱུ་ཟེར་གྱི་དེ་ཡོང་གི་རེད། དེ་བྱས་ཏེ་གང་ལྟར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་དམིགས་ཡུལ་བྱས། དང་པོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་དམིགས་ཡུལ་རེད། ཁམས་ཟེར་གྱི་དེ་ང་རང་སངས་རྒྱས་ཐོབ་པར་བྱེད་པའི་ཉེར་ལེན་གྱི་རྒྱུ། བྱང་ཆུབ་ཡོན་ཏན་ཕྲིན་ལས་གསུམ་པོ་དེ་སངས་རྒྱས་ཐོབ་པར་བྱེད་པའི་རྐྱེན། དེ་འདྲ་བྱེད་དུས་བྱང་ཆུབ་ཡོན་ཏན་ཕྲིན་ལས་གསུམ་པོ་དེ་ཡང་སངས་རྒྱས་དཀོན་མཆོག་ལས་ལོགས་སུ་ཡོད་མ་རེད། ད་ལྟ་སངས་རྒྱས་དཀོན་མཆོག་རེད། ཡིན་ན་ཡང་ལྡོག་པ་ཐ་དད་ཀྱི་སྒོ་ནས་དཔེར་ན་བསྟན་ཚུལ་ཞེས་དེ་འདྲ་བྱེད་པ་ང་ཚོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་སྐྱབས་སུ་འགྲོ་ས་གི་ཡུལ་རེད་བ། སྐྱབས་སུ་འགྲོ་ས་གི་ཡུལ། ཡང་ན་ཐོབ་བྱ་གི་ཡུལ། གནས་སྐབས་སྐྱབས་གསུམ་དུ་བཤད་པ། གནས་སྐབས་ཐོབ་བྱ་གི་གསུམ། མཐར་ཐུག་ཐོབ་བྱ་གི་གཅིག་དེ་འདྲའི་གི་ཆ་ནས་ད་དཀོན་མཆོག་གསུམ་པོ་དེ་བཤད། དེ་ནས་ད་དེ་ཐོབ་པ་ལ་དམིགས་ཡུལ་དཀོན་མཆོག་གསུམ་པོ་དེ་ཐོབ་པ་བྱེད་པ་ལ་གནས་སྐབས་དཀོན་མཆོག་གསུམ་མཐར་ཐུག་སྐྱབས་སངས་རྒྱས་ཉག་གཅིག་ཡིན་ཟེར་བ། ད་སངས་རྒྱས་ཉག་གཅིག་ཐོབ་དགོས་ཀྱི་ཡོད་ན་ད་རྒྱུ་རྐྱེན་དགོས་ཀྱི་ཡོད་ར། རྒྱུ་རྐྱེན། རྒྱུ་རྐྱེན་ག་རེ་རེད་ཟེར་ན་རྒྱུ་ང་རང་གི་རྒྱུད་ལ་སངས་རྒྱས་ཐོབ་པར་བྱེད་པའི་རྒྱུ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ། རྐྱེན་སངས་རྒྱས་ཀྱི་ཕྲིན་ལས། ད་སངས་རྒྱས་ཀྱི་ཕྲིན་ལས། བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་གྱི་དེ་ཚོ་གང་ལྟར་སངས་རྒྱས་ཀྱི་སེམས་ཅན་གྱི་ལ་དོན་བྱེད་ཡ། གང་ལྟར་སངས་རྒྱས་ཀྱི་སེམས་ཅན་ལ་ཕན་ཕྲིན་ལས་ཀྱི་ཆ་དེ་བཤད་ཀྱི་ཡོད་རེད། སེམས་ཅན་གྱི་བྱང་ཆུབ་ཡོན་ཏན་ཕྲིན་ལས་གསུམ་པོ་གི་རྐྱེན་བྱས་ནས་དེ་ནས་ང་ཚོ་ཡ་ད་དམིགས་ཡུལ་གསུམ་དཀོན་མཆོག་གསུམ་པོ་དེ་འགྲུབ་དགོས་ཀྱི་ཡོད་རེད། འབྲས་བུ་དེ་ཐོབ་དགོས་ཀྱི་ཡོད་རེད། གང་ལྟར་ཐོབ་བྱ་གི་དམིགས་ཡུལ་གྱི་ཆ་ནས་དཀོན་མཆོག་གསུམ་སངས་རྒྱས་དཀོན་མཆོག་ཟེར་གྱི་ཡོད་རེད། ང་ཚོ་ལ་སངས་རྒྱས་ཐོབ་པ་གི་རྐྱེན་བྱེད་པའི་གི་ཆ་ནས་དེ་ནས་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་གྱི་འོ་དེ་ཚོ་བཤད་ཀྱི་ཡོད་རེད། ཡིན་མ་གཏོགས་ཡང་བྱང་ཆུབ་ཡོན་ཏན་ཕྲིན་ལས་ཟེར་གྱི་དེ་ཁ་ཁ་ཅིག་སངས་རྒྱས་དཀོན་མཆོག་ཟེར་གྱི་དེ་ཁ་ཁ་ཅིག་གཅིག་དེ་འདྲའི་འདྲ་བོ་ཅིག་མ་རེད། སངས་རྒྱས་དཀོན་མཆོག་ལ་བྱང་ཆུབ་ཀྱི་ཡོན་ཏན་ལྡན་གྱི་རེད། བྱང་ཆུབ་ཡོན་ཏན་ཕྲིན་ལས་ཚང་མ་དེ་སངས་རྒྱས་དཀོན་མཆོག་ལ་ཡོད་ཡོད་པ་རེད། སངས་རྒྱས་དཀོན་མཆོག་ཡོད་ཡོད་པ་རེད་དེ་ང་ཚོ་གི་ད་གང་ལྟར་སངས་རྒྱས་ཐོབ་པ་བྱེད་པའི་གི་རྐྱེན་བྱེད་ཚུལ། ད་སངས་རྒྱས་ཀྱི་ཐོབ་པ་བྱེད་པའི་གི་ལམ་ལ་འགྲོ་སྟངས་འདྲ་བོ་དེ་འདི་འདྲའི་ཅིག་བྱེད་པ་ཡིན་ན་དེ་ནི་གང་ཟག་ཅིག་ཡ་སངས་རྒྱས་པའི་གི་ཆ་རྐྱེན་ཆ་ཚང་ཚང་གི་རེད་བསམ་གྱི་འོ་དེ་འདྲ་བཤད་གི་རེད། དེ་བྱེད་དུས་ང་ཚོ་ད་ཁ་སང་དཀོན་མཆོག་གསུམ་པོ་བཤད་ཚར་རེད་བ། ད་དཀོན་མཆོག་གསུམ་པོ་བཤད་ཚར་བ་རེད་དེ་དེ་སོགས་ཀྱི་སྐོར་དེ་ད་དུང་ཡང་ནས་ཡང་དུ་ཏོག་ཙམ་སྦྱང་ཐུབ་ན་ཡག་པོ་ཡོད་རེད། ཁ་སང་ངས་བཤད་ཡིན་པ། དཀོན་མཆོག་གསུམ་བཤད་པའི་གི་སྐབས་སུ་གཙོ་བོ་སྐྱབས་འགྲོ་བཤད་གི་ཡོད་རེད། སྐྱབས་འགྲོ། ད་སྐྱབས་འགྲོ་གི་གནད་འགག་ཆེ་ཤོས། སྐྱབས་འགྲོ་དེ་ལ་ང་ཚོས་ཚུར་མན་ངག་འདྲ་བོ་ཅིག་གིས་བསྡུས་པ་ཡིན་ན་དོན་ཚན་ལྔ་ཡི་སྒོ་ནས་བཤད་ཀྱི་འདུག་རྒྱུ། ཡུལ། ཚུལ་དང་ཕན་ཡོན་དང་བསླབ་བྱ་རྣམ་པ་ལྔ་ཡིས་བསྡུས་ཟེར་གྱི་ཡོད་རེད། སྐྱབས་འགྲོ་གི་རྒྱུ། སྐྱབས་སུ་འགྲོ་བ་བྱེད་པའི་གི་སྐྱབས་འགྲོ་གི་རྒྱུ་གང་ཡིན་པ། སྐྱབས་འགྲོ་གི་རྒྱུ་དད་པ་དང་སྙིང་རྗེ། དེ་ཚོ་རེད་བ། ཨ་ནི་ཡུལ་ག་རེ་རེད་ཟེར་ན་ད་ལྟ་འདི་ན་བཤད་པའི་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ། དབྱེ་གཞི་དབྱེ་ཆོས་སོ་སོ་ཕྱེ་ན་ཡོན་ཏན་གྱི་བརྒྱད་དང་བརྒྱད་བརྒྱད་དང་ལྡན་པ། དབྱེ་གཞི་དབྱེ་ཆོས་སོ་སོ་མ་ཕྱེ་ན་ཡོན་ཏན་དྲུག་དྲུག་ཏུ་ལྡན་པ་དེ་ལ་ཨ་ནི་སྐྱབས་འགྲོ་གི་ཡུལ་དེ་རེད། སྐྱབས་སུ་འགྲོ་ས་གི་ཡུལ། སྐྱབས་སུ་འགྲོ་བ་དང་སྐྱབས་འགྲོ་དང་སྐྱབས་ཡུལ་གཉིས་པོ་ཁ་ཁ་རེད། སྐྱབས་འགྲོ་དང་སྐྱབས་ཡུལ་གཉིས་པོ་གཅིག་རེད་བསམ་ནས་འཁྲུལ་ཡ་ཡོད་མ་རེད། སྐྱབས་འགྲོ་ཟེར་ན་ང་རང་གི་རྒྱུད་ལ་ཡོད་དགོས་པ་རེད། ང་རང་གི་རྒྱུད་ལ་དཀོན་མཆོག་གསུམ་པོ་དེ་དེ་རིང་ནས་བཟུང་སྟེ་ཡིད་ཆེས་བརྟན་པོ་བྱས་ནས་དཀོན་མཆོག་གསུམ་པོ་ལ་སྐྱབས་གནས་སུ་འཛིན་གྱི་ཡིན་བསམ་ནས་ཡིད་ཆེས་པའི་སྒོ་ནས་ད་དམ་བཅའ་འདྲ་པོ་བྱས་པ་ཡིན་ན་དེ་ལ་སྐྱབས་འགྲོ་རེད། དེ་ལ་ད་ལྷག་པའི་སྐྱབས་འགྲོ་ཟེར་ན་གང་ཡོད་མ་རེད། སྐྱབས་འགྲོ། སྐྱབས་ཡུལ་ཟེར་ན་ད་དེ་སྐྱབས་སུ་འགྲོ་ས་གི་ཡུལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་བྱས། སྐྱབས་ཡུལ་ཟེར། རྒྱུ་ཡུལ་ཟེར་ན་དཀོན་མཆོག་སྐྱབས་སུ་འགྲོ་ས་གི་ཡུལ། དེ་ནས་ཚུལ་ཟེར་ན་སྐྱབས་སུ་འགྲོ་ཚུལ་ག་འདྲ་འགྲོ་གི་ཡོད་རེད་ཟེར་ན། སྟོན་པས་དེ་ལ་ལམ་སྟོན་མཁན། ཆོས་དེ་ལམ་དངོས། འཕགས་པའི་དགེ་འདུན་དེ་ལམ་གྱི་གྲོགས་པོ་གི་ཚུལ་གྱི་སྒོ་ནས། སྨན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་གི་ཡོད་རེད། ང་ཚོ་ཐག་རིང་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་ན། ལམ་སྟོན་མཁན་ཞིག་དགོས་ཀྱི་ཡོད་རེད། ལམ་ཁ་ཞིག་དགོས་ཀྱི་ཡོད་རེད། ལམ་ད་རོགས་པོ་ཞིག་ཡོད་ན་ད་ས་ཆ་ག་བར་འགྲོ་དགོས་ན་དེ་འདི་ན་སླེབས་ཀྱི་ཡོད་རེད། དེ་འདྲའི་གི་སོང་ཆ་རྐྱེན་མ་ཚང་ན་ཡང་ས་ཆ་དེ་སླེབས་ཁག་པོ་ཡོང་གི་ཡོད་རེད། དེ་ཡིན་དུས་སྟོན་པ་ལམ་གྲོགས་ཀྱི་ཚུལ་གྱི་སྒོ་ནས་སྐྱབས་སུ་འགྲོ་ཚུལ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། སྟོན་པ་ལམ་གྲོགས། སྟོན་པ་དེ་ལ་སངས་རྒྱས་ལམ་སྟོན་མཁན། ལམ་སྟོན་མཁན་ཡིན་དུས་ཁོ་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། མི་ལམ་སྟོན་མཁན་དེ་མི་རྫུན་མ་ཤེས་མཁན་མི་དྲང་པོ་ཞིག་ཡོད་ན་དེ་ཁོས་ལམ་ཡག་པོ་བསྟན་གྱི་རེད་བ། དེ་ག་ནང་བཞིན་གྱི་སྟོན་པ་དེ་ལམ་སྟོན་མཁན། ཐར་པ་ཐོབ་པ་ལ་ལམ་སྟོན་མཁན། ཨ་ནི་ཆོས་དེ་ལམ་དངོས། ལམ་ཁ་མ་ནོར་བ། དགེ་འདུན་དེ་ལམ་གྲོགས་པོ། འོ་རྒྱུ་ཡུལ་ཚུལ་དང་། དེ་ནས་ཕན་ཡོན་ག་རེ་ཡོད་རེད་ཟེར་ན། ད་ཕན་ཡོན་མང་པོ་བཤད་ཀྱི་འདུག་བ། ཕན་ཡོན་གནས་སྐབས་ཀྱི་བཤད་པ་ཡིན་ན་གནས་སྐབས་ལ་དེ་ནི་ནང་པ་སངས་རྒྱས་པའི་གི་གྲལ་ལ་ཚུད་པ། སྲུང་བ་ཆེན་པོ་ཡོང་བ། ལ་ཡིན་པ། སྲུང་བ་གི་ནང་ནས་ང་ཚོ་སྐེ་ལ་བཏགས་ཡག་གི་སྲུང་མདུད་དེ་ཚོ་སྤྱིར་བཏང་ཡག་པོ་རེད། སྔགས་ཀྱི་ནུས་པ་ཡོད་རེད་དེ། རབ་ཏུ་བྱུང་བ་ཡིན་ན་སྲུང་བ་གི་ནང་མཆོག་ཏུ་གྱུར་པ་དེ་ད་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་བ། རབ་ཏུ་བྱུང་བ་ཟེར་ན་རེད། གང་ལྟར་དཀོན་མཆོག་གསུམ་ལ་སྐྱབས་གནས་སུ་འགྲོ་ནས་སྐྱབས་འགྲོ་གི་བརྟན་པོ་ཅིག་ཡོད་ན། དེ་ལ་དེ་ནི་སྲུང་བ་གཞན་གང་ཡང་དགོས་ཀྱི་མ་རེད། འདྲེ་དང་། དེ་ནི་ཅིག་མི་མ་ཡིན་སུ་གང་གིས་གནོད་པ་བྱེད་ཐུབ་ཀྱི་མ་རེད། འདྲེ་དང་མི་མ་ཡིན་གྱིས་གནོད་པ་བྱེད་རེད་བསམ་ན། དེ་ནི་དཀོན་མཆོག་གསུམ་པོ་གིས་སྐྱབས་ཐུབ་མ་རེད་བསམ་ན་དཀོན་མཆོག་གསུམ་པོ་ལ་ཡིད་ཆེས་མེད་པ་རེད། དེ་ནི་དཀོན་མཆོག་གསུམ་པོ་ལ་ཡིད་ཆེས་ཡོད་ན་ད་འདྲེ་དང་མི་མ་ཡིན་སུ་གང་གིས་གནོད་པ་བྱེད་ཐུབ་ཀྱི་མ་རེད། དེ་གནོད་པ་བྱེད་ཐུབ་ཀྱི་མ་རེད། འོ་དེ་རེད། དེ་འདྲའི་གི་ཕན་ཡོན་ཡོང་གི་ཡོད་རེད། གང་ལྟར་མཐར་ཐུག་བྱས་པ་ཡིན་ན་དཀོན་མཆོག་གསུམ་པོ་ལ་ཡིད་ཆེས་དད་པ་ཡོད་ན་དེ་ནི་ལམ་ལ་འཇུག་ནས་ང་རང་རྒྱུད་ལ་མངོན་རྟོགས་མང་པོ་མངོན་རྟོགས་ཀྱི་རིམ་པ་བཤད་ནས་འདི་ནང་བཤད་བསྡད་ཡ་དེ་ཚོ་རེད། དེ་ནི་སངས་རྒྱས་ཐོབ་ཀྱི་ཡོད་རེད། མཐར་ཐུག་ང་རང་སངས་རྒྱས་ཀྱི་ཐོབ་པའི་གི་ཕན་ཡོན་འོ་དེ་འདྲ་ཡོང་གི་ཡོད། རྒྱུ་ཡུལ་ཚུལ་དང་ཕན་ཡོན་དང་། དེ་ནས་བསླབ་བྱ་ལ་བྱས་པ་ཡིན་ན་དགག་པའི་གི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་སོགས་མང་པོ་ཡོད་རེད་བ། ད་དེ་ཚོ་ཤེས་པ་ཅིག་དགག་པའི་གི་བསླབ་བྱ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ན་མུ་སྟེགས་པའི་གི་ལྷ་ལ་ཕྱག་མི་འཚལ་བ། ཆོས་དཀོན་མཆོག་ལ་སྐྱབས་སུ་སོང་བ་ཡིན་ན་སེམས་ཅན་ལ་འཚེ་བ་སྤང་དགོས་པ་དགག་པའི་བསླབ་བྱ། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ན། དེ་ནས་མུ་སྟེགས་པ་དང་ལྟ་གྲུབ་མཐུན་པོ་མི་བྱེད་པ། ད་གྲོགས་པོ་སྒྲིག་པ་ཙམ་དུ་གང་ཡོད་མ་རེད། མི་དཔེར་ན་ཕྱི་པ་གི་མི་དང་གྲོགས་པོ་སྒྲིག་གོ་སྐད་ཆ་བཤད་གྲོགས་པོ་བྱེད་པ་ཙམ་ལ་གང་ཡོད་མ་རེད། མི་ལ་གྲོགས་པོ་སྒྲིག་དགོས་ཀྱི་ཡོད་རེད་བ། ཕྱི་པ་གི་མུ་སྟེགས་པ་རེད་ཟེར་ནས་དགྲ་བརྩི་ཡག་གོ་དེ་འདྲ་དགོས་ཀྱི་ཡོད་མ་རེད། ཡིན་ནའང་ཁོ་དང་ལྟ་གྲུབ་མཐུན་པོ་བྱས་ན། དེ་ནས་དགེ་འདུན་དཀོན་མཆོག་གི་བསླབ། ཁོ་དང་ཆོས་ལུགས་ཀྱི་ཐོག་ནས་དེ་ནས་ཁོང་གི་ཆོས་ལུགས་ཁོ་རང་གི་ཆོས་ཀྱི་དེའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཡིད་ཆེས་དང་དད་པ་ཁོ་གི་དེ་ཡག་པོ་རེད་འདུག་བསམ་དེ་འདྲ་བྱས་པ་ཡིན་ན་དེ་ནས་དགེ་འདུན་དཀོན་མཆོག་གི་བསླབ་བྱ་འགལ་གི་ཡོད་རེད། འོ་དེ་ཚོ་རེད། དེ་ནས་སྒྲུབ་པའི་གི་བསླབ་བྱ་ཡིན་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་བ་ཡིན་ན་སངས་རྒྱས་ཀྱི་སྐུ་འདྲ་ལ། ད་སངས་རྒྱས་ཀྱི་སྐུ་གཟུགས་དེ་འདྲ་དེ་བྱུང་ན་སོ་སོ་གི་ང་ཚོའི་སྟོན་པའི་གི་རྗེས་འཇུག་ཡིན་དུས་སངས་རྒྱས་ཀྱི་སྐུ་འདྲ་རེ་རེ་ཡོད་ན་ཡག་པོ་ཡོད་རེད། གྲྭ་ཤག་གི་ནང་དུ་ཡིན་གཅིག་མིན་གཉིས་སངས་རྒྱས་ཀྱི་སྐུ་འདྲ་རེ་རེ། སངས་རྒྱས་སྐུ་འདྲ་ཡོད་ན་ཡག་པོ་རེད། མེད་ན་ཁོ་སྐུ་པར་ཡག་པོ་དེ་འདྲ་འདུག་བ། རྡོ་རྗེ་གདན་གྱི་སྟོན་པ་གི་སྐུ་པར་འདྲ་བོ་དེ་འདྲའི་བཤམས། དེ་ལ་མཆོད་པ་འདྲ་བོ་ཆུ་འདྲ་བོ་ཕུལ་ཐུབ་ན་ཕུལ། ཨ་ནི་ཁ་ལག་འདྲ་བོ་ཟ་བའི་སྐབས་སུ་ཡིན་ན་ཡང་སངས་རྒྱས་ཀྱི་ད་ནི་དཀོན་མཆོག་གསུམ་པོ་ལ་མཆོད་པ་ཕུལ། འོ་ཟས་འདྲ་བོ་ག་ཟེར་གི་རེད། གོས་ཡག་པོ་ཅིག་གསར་པ་ཅིག་གོན་ཡ་ཡོད་ན་ཡང་དེ་དང་པོ་སངས་རྒྱས་དཀོན་མཆོག་ལ་ཡར་ཕུལ་ཡིན་བསམ་མཆོད་པ་ཕུལ། ས་ཆ་ཡིད་དུ་འོང་བ་མེ་ཏོག་དང་དེ་ནི་ཅིག་འབྲས་བུ་གི་རྒྱན་ས་དེ་འདྲ་དཔེ་ས་སྐྱིད་པོ་སླེབས་སོང་ན་ཡང་དཀོན་མཆོག་གསུམ་པོ་ལ་ད་མཆོད་པ་ཕུལ། དེ་ལ་མཆོད་པ་ཡིན་བསམ་ནས་ཡང་ཡིད་ཀྱི་སྒོ་ནས་སྤྲུལ་ནས་ཡིད་ཀྱི་སྒོ་ནས་མཆོད་པ་ཕུལ། འོ་དེ་འདྲ་བྱས་པ་ཡིན་ན་དེ་ནི་སྒྲུབ་པའི་བསླབ་བྱ་ཟེར་གྱི་དེ་ཚོ་རེད། སངས་རྒྱས་དཀོན་མཆོག་ལ་དད་པ་དག་སྣང་བྱས། དེ་ནས་ག་ཟེར་གི་རེད། ཆོས་དཀོན་མཆོག་ལ། དེ་དེ་ག་རང་རེད། སྒྲུབ་པའི་བསླབ་བྱ་ལ་ཆོས་ཟེར་གྱི་དེ་གསུང་རབ་ཀྱི་གླེགས་བམ་ཡི་གེ་འབྲུ་གཅིག་ཡན་ཆོད་ལ་གས་པ་དང་བརྫིས་པ་དང་། དེ་ནས་ཅིག་མི་གཙང་བ་ཕྱི་ས་ལ་སོགས་པ་དེ་འདྲས་མི་བྱེད་པ། དེ་ནས་དགེ་འདུན་དཀོན་མཆོག་ཡིན་ན་དགེ་འདུན་དཀོན་མཆོག་གི་ན་བཟའ་གི་ཡན་ཆོད་ལ་ན་བཟའ་གི་ཡན་ཆོད་ལ་གུས་ཞབས་བྱེད་གུས་པ་བྱེད། དཔེར་ན་སོ་སོ་གི་གཟན་ཤམ་ཐབས་ཡིན་ན་ཡང་ཡིན་རྒྱུ་སོ་སོ་གི་རེད་དེ། འདི་སངས་རྒྱས་ཀྱིས་གནང་བའི་གི་དགེ་འདུན་གྱི་ན་བཟའ་ཡིན་དུས་འདི་ལ་བཙོག་པ་བྱེད་པ་དང་དེ་ཅིག་གཡུག་པ་ལ་སོགས་པ་དེ་འདྲ་བྱས་ན་རུང་གི་མ་རེད་ཟེར། ང་རང་ཆེན་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ན་བཟའ་དེ་རྩ་ཆེན་པོ་རེད་ཟེར་གྱི་ཡོད་མ་རེད། ད་འདི་སངས་རྒྱས་ཀྱིས་གནང་བ་ཡིན་དུས་དགེ་འདུན་གྱི་ན་བཟའ་དེ་འདྲ་ཡིན་དུས་འདི་རྩ་ཆེན་པོ་རེད་བསམ་ནས་འོ་དེ་ཚོ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ནང་རྒྱུད་དུ་ད་ང་ཚོ་ཤེས་ཐུབ་ཡ་དང་ལག་ལེན་བསྟར་ཐུབ་ཡ་དེ་ཚོ་རེད་བ། དེ་ཚོ་ལག་ལེན་བསྟར་དགོས་ཀྱི་ཡོད་རེད། ལག་ལེན་བསྟར་ནས་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་ད་ཉམས་ལེན་ཟེར་གྱི་རེད་བ། འོ་དེ་བྱེད་ཐུབ་དགོས་ཀྱི་ཡོད་རེད། ལག་ལེན་བསྟར་ཐུབ་དགོས་ཀྱི་ཡོད་རེད། དེ་ཚོ་རེད། ད་གང་ལྟར་ང་ཚོ་ཁ་སང་དང་པོ་འབྲས་བུ་དཀོན་མཆོག་གསུམ་བཤད་ཡ་དེ་གི་བརྗོད་བྱ་གཙོ་བོ་འདྲ་བོ་དེ་ད་སྐྱབས་འགྲོ་བཤད་ཀྱི་ཡོད་རེད། སྐྱབས་འགྲོ། སྐྱབས་འགྲོ་གི་ནང་ནས་དེ་ནི་ད་ལྟ་བཤད་པ་ནང་བཞིན་སྐྱབས་འགྲོ་དེ་ཚུར་བསྡུས་ན་སྦྱོར་བའི་ཚུལ་དང་ཕན་ཡོན་དང་བསླབ་བྱ་རྣམ་པ་ལྔ་ཡི་ཁོངས་སུ་བསྡུ་གི་འདུག་བ། དེའི་དོན་དག་ལྔ་པོ་དེ་ག་རེ་རེད་དེ་ཤེས་པ་བྱས། དེ་སོ་སོ་གི་ཕར་བཤད་ཤེས་པ། བཤད་ཤེས་པ་ཙམ་མ་ཚད་པའི་གི་ལག་ལེན་གང་ཐུབ་ཐུབ་བསྟར། འོ་དེ་འདྲ་བྱེད་དགོས་ཀྱི་རེད། ད་དེ་ཉིད་ད་འདི་ནས་དེ་ནས་ད་སངས་རྒྱས་ཐོབ་པར་བྱེད་པའི་ཉེར་ལེན་གྱི་རྒྱུ་དེ་ཁམས། ད་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་སོགས་ཀྱི་དེ་ཁ་སང་མང་པོ་བཤད་དེ་ཡ་དེ་རེད། དེ་ད་རྒྱུད་བླ་མ་འདིའི་ནང་དུ་ཨ་ནི་རྩ་ཤེས་རྗེས་ཤུལ་ཁམས་ཟེར་གྱི་དེ་སྤྱིར་བཏང་ད་མགོན་པོ་ཀླུ་སྒྲུབ་དང་། དེ་ནས་གཅིག་མདོ་ལ་སོགས་པའི་མང་པོ་གི་ནང་དུ་ཕྱོགས་རིས་ཙམ་མང་པོ་བཤད་ཡོད་རེད་དེ། ད་ཆ་ཚང་བ་འདྲ་བོ་དེ་རྒྱུད་བླ་མ་འདིའི་ནང་དུ་གཏན་ལ་ཕབ་པ་ཡིན་པ་ཞིག་ད་རྒྱུད་བླ་མ་འདིའི་ནང་དུ་ཁམས་དེ་ལ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཕྱིར་ན་ལས་ཀྱི་སྐུ། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་དུས། རྒྱུ་མཚན་གསུམ་གྱི་སྒྲུབ་བྱེད་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཁྱབ་བསྡད་ཡོད་རེད་ཟེར་དུས། ད་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གཅིག་བསམ་བློ་གཅིག་བཏང་ན། ཁོ་གཞི་ལམ་འབྲས་གསུམ་ཚང་མ་ལ་ཁྱབ་བསྡད་པ་འདྲ་བོ་ཞིག་བཤད་བསྡད་འདུག་གཞི་ཡི་གནས་སྐབས་ན་ལམ་མ་ཞུགས་པའི་སེམས་ཅན་འབའ་འབུ་སྲོག་ཆགས་ཡན་ཆོད་ལ་རང་ཁམས་བདེ་བར་གཤེགས་པའི་གིས་ཁྱབ་བསྡད་པ། ལམ་གྱི་གནས་སྐབས་ན་ཚོགས་གཉིས་དེ་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་བསགས་ས་གི་འཇུག་ས་དེ་ཡང་བདེ་བར་གཤེགས་པའི་སྙིང་པོ་ཁམས་ལ་བརྟེན་ནས་ཀྱི་འཇུག་བསྡད་པ་ཡིན་པ། འབྲས་བུའི་དུས་སུ་སྐུ་གསུམ་དེ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ། ད་གང་ལྟར་སངས་རྒྱས་ཀྱི་ཐོབ་པར་བྱེད་པའི་རྒྱུ་རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་དེ་ཉིད་ལ་བརྟེན་ནས་ཀྱི་འབྱུང་དགོས་ཀྱི་ཡོད་པ། གཞི་ལམ་འབྲས་གསུམ་ཆ་ཚང་བ་གཅིག་བཤད་ཀྱི་ཡོད་རེད། བྱས་ཙང་ཁམས་དེ་གི་ནང་དུ། དཔེར་ན་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་དུ་བཤད་དུས། སེམས་ཅན་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་རེ་རེ་གིས་ཀྱང་གཞི་ལམ་འབྲས་གསུམ་ཆ་ཚང་རེ་རེ་བཤད་ཡོད་རེད། སེམས་བསྐྱེད་འདྲ་བོ་ཡིན་ན། ད་སེམས་བསྐྱེད་གཅིག་པོ་གིས་ཡང་མ་གི་ཚོགས་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཆ་ཚང་གཅིག་བཤད་ཀྱི་འདུག་བ། དེ་ག་ནང་བཞིན་གྱི་འདིའི་ནང་ལ་དེ་འདྲའི་འདྲ་བོ་ཅིག་རེད། ཁམས་ཟེར་གྱི་དེ་གི་ཡང་ཆ་ཚང་གཅིག་བཤད་ཀྱི་རེད། ཡིན་ཀྱང་གཞི་ལམ་འབྲས་གསུམ་ཆ་ཚང་གཅིག་ཨོ། དེ་རེད་ད། ད་དེ་རིང་ང་ཚོ་བཤད་ཡ་དེ་དེ་རེད། བྱང་ཆུབ། ཁམས་དང་བྱང་ཆུབ་ཟེར་ལྔ་པ་དེ། རྡོ་རྗེ་གནས་བདུན་གྱི་ནང་ནས་ལྔ་པ་དེ་རེད། ད་བྱང་ཆུབ་ཟེར་ན་དོན་དག་ཁ་སང་གོང་དུ་བཤད་ཡིན་པ། སངས་རྒྱས་ཀྱི་ས་ལ་ཡོད་པའི་ཟད་པ་དང་ཡེ་ཤེས། ཟད་པ་དང་མི་སྐྱེ་བའི་གི་ཡེ་ཤེས་གཉིས་ཚོགས། ཟད་པ་དང་མི་སྐྱེ་བའི་གི་ཡེ་ཤེས་གཉིས་ཚོགས་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། ད་དཔེར་ན་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སྤངས་པའི་གི་དེ་ནས་སྤངས་ནས་སྤངས་ཟིན་ནས་དེ་ནས་ཟད་པ་དང་མི་སྐྱེ་བའི་ཡེ་ཤེས་ཟེར་གྱི་དེ་སྐྱེ་གི་ཡོད་རེད། སངས་རྒྱས་ཀྱི་ས་ལ། ད་གང་ལྟར་འབྲས་བུ་དེ་ཚོ་ཚང་མ་ལ་འབྲས་བུ་ཐོབ་འོང་དུས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་དེ་བཤད་བྱང་ཆུབ་ཟེར་གྱི་དེ། ད་འདི་ལ་ཡང་མདོར་བསྟན་རྒྱས་བཤད་གཉིས་རེད། དང་པོ་མདོར་བསྟན་པ་རེད། ཁ་སང་ཁམས་བཤད་པ་ནང་བཞིན་དང་པོ་སྡོམ་ཚིག་གི་སྒོ་ནས་མདོར་བསྟན། དེ་ནས་སོ་སོ་རྒྱས་པ་བཤད། ད་དང་པོ་སྡོམ་ཚིག་གི་སྒོ་ནས་མདོར་བསྟན་པ་ལ། དག་ཐོབ་བྲལ་བ་རང་བཞིན་དོན། དེ་བསྟན་ཟབ་དང་རྒྱ་ཆེ་དང་། བདག་ཉིད་ཆེན་པོ་དེ་ཡང་ནི། ཇི་སྲིད་དུས་དང་ཇི་ལྟར་ཉིད། ངོ་བོ་རྒྱུ་དང་འབྲས་བུ་དང་། ལས་དང་ལྡན་དང་འཇུག་པ་དང་། དེ་དག་བསམ་མི་ཁྱབ་ཉིད་ཀྱིས། སངས་རྒྱས་ས་ནི་མཉམ་པར་བཞག་ཟེར་གྱི་འདུག་བ། ཨོ་དེའི་བར་དུ་ཤོ་ལོ་ཀ་གཉིས་དེ་གིས་མདོར་བསྟན་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་མདོར་བསྟན། ད་མདོར་བསྟན་དེ་ལ་ཁ་སང་ཁམས་ཀྱི་བཤད་པ་དང་འདྲ་པོ་རེད། ཁམས་ཀྱི་མདོར་བསྟན་དེ་ལ་ག་ཟེར་གི་རེད། རྣམ་གཞག་བཅུ་ཡི་གཏན་ལ་ཕབ་པའི་སྐབས་སུ། རྣམ་གཞག་བཅུ་ཡི་གཏན་ལ་ཕབ་པའི་སྐབས་སུ་ངོ་བོ་རྒྱུ་འབྲས་ལས་གཞན་འཇུག་པ་དང་། དེ་ནས་གནས་སྐབས་ཀུན་ཏུ་ཟེར་གྱི་སྡོམ་ཚིག་དེ་ལ་ག་ཟེར་གི་རེད། བཅུ་ཡི་སྒོ་ནས་བཤད་ཡོད་བ། ད་འདི་ཡང་དེ་རེད། འདི་ལས་དོན་ཚན་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་པ་རེད། ཁ་སང་ཁམས་དེ་རྣམ་གཞག་བཅུ་གི་སྒོ་ནས་གཏན་ལ་ཕབ་པ་རེད་བ། ད་བྱང་ཆུབ་དེ་རྣམ་གཞག་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་པ་རེད། རྣམ་གཞག་བརྒྱད་ཀྱི་སྒོ་ནས། བརྒྱད་དེ་ལ་དག་པ་ཟེར་གྱི་དང་གཅིག་རེད། དག་ཟེར་འདུག་བ། དག་པ་དང་གཅིག་བྱས། ཐོབ་པ་དང་གཉིས་བྱས། བྲལ་བ་དང་གསུམ་བྱས། དེ་ནས་བྲལ་བ་དང་གསུམ། འདི་རང་བཞི་རེད་འདུག་ག་རེད་འདུག་རང་བའོ་ཞ་གི་གུ་ན་གཞི་རེད་བས། རང་བཞི་མ་རེད་ད། ག་འོ་ཞ་ན་གཞན། རང་གཞན། ཡི་གེ་ག་རེད། རང་གཞན། ར་ང་རང་ག་འོ་ཞ་ན་གཞན། རང་གཞན་དོན། རང་གཞན་དོན་ཟེར་གྱི་དང་བཞི་རེད། རང་དོན་དང་གཞན་དོན། རང་གཞན་དོན་ཟེར་གྱི་དེ་དང་བཞི་བྱས། དེ་ནས་དེ་ལ་བརྟེན་པ། བརྟེན་པ་ཟེར་གྱི་འདི་བ་ཡོད་ས་མ་རེད། ར་ཏ་བཏགས་ར་བརྟེ་ན་བརྟེན། དེའི་རྟེན་ཟེར་གྱི་དེ་དང་ལྔ་བྱས། དེ་ནས་ཟབ་པ་དང་རྒྱ་ཆེ་བ་བདག་ཉིད་ཆེན་པོ་ཟེར་རྒྱུ་དེ་དང་དེ་གསུམ་གཅིག་བརྩི་གི་ཡོད་རེད། ཟབ་པ་ཆོས་ཀྱི་སྐུ། རྒྱ་ཆེ་བ་ལོངས་སྤྱོད་རྫོགས་པའི་སྐུ། བདག་ཉིད་ཆེན་པོ་སྤྲུལ་པའི་སྐུ་དེ་གསུམ། དེ་གསུམ་གཅིག་བརྩི་དུས་དེ་དང་དྲུག་རེད། བདག་ཉིད་ཆེན་པོ་དང་ཟེར་རྒྱུ་དེ་དྲུག་རེད། དེ་ཡང་ནི་ཇི་སྲིད་དུས་དང་ཟེར་རྒྱུ་དེའི་བར་དུ་དེ་དང་བདུན་རེད། ཇི་ལྟ་ཉིད་ཟེར་རྒྱུ་ཇི་ལྟ་ཉིད་ཟེར་རྒྱུ་དེ་འོ་དེའི་བར་དུ་བརྒྱད་རེད། གང་ལྟར་འདིའི་བརྒྱད་དེ་འདི་རེད། རྒྱུ་མཚན་འདྲ་པོ་ཅིག་བཤད་གི་ཡོད་རེད། རྒྱུ་མཚན། ད་ངོ་བོ་དངོས་གནས་ཀྱི་སྡོམ་ཚིག་དེ་འདི་རེད། ངོ་བོ་རྒྱུ་འབྲས། ངོ་བོ་གི་དོན། རྒྱུ་ཡི་དོན། ངོ་བོའི་དོན་དང་གཅིག་རྒྱུ་ཡི་དོན་དང་གཉིས། འབྲས་བུའི་དོན་དང་གསུམ། ལས་ཀྱི་དོན་དང་བཞི། དེ་ནས་ཡོན་ཏན་ལྡན་པའི་དོན་དང་ལྔ། འཇུག་པའི་དོན་དང་དྲུག་དེ་རྟགས་དང་བདུན། བསམ་མི་ཁྱབ་པ་དང་བརྒྱད། དེ་བརྒྱད་དེ་དེ་ནས་ག་ཟེར་གི་རེད། སྡོམ་ཚིག་དེ་རེད། ད་དེ་གཉིས་མར་བཞག་དགོས་ཀྱི་ཡོད་རེད། ངོ་བོ་ཟེར་གྱི་འདུག་ངོ་བོ་ཟེར་གྱི་འདུག་ད་ཡ་གི་དག་པ་ཟེར་གྱི་གཉིས་མར་བཞག་དགོས་ཀྱི་རེད། དག་པ། དག་པ་ཟེར་གྱི་དེ། བྱང་ཆུབ་ཀྱི་ངོ་བོ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་ངོ་བོ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་ངོ་བོ་དེ་དག་པ་རེད་ཟེར། དག་པ་ག་རེ་རེད་ཟེར་ན། རང་བཞིན་རྣམ་དག་དང་གློ་བུར་དྲི་བྲལ། དག་པ་གཉིས་ལྡན་གྱི། གང་ལྟར་ཉོན་མོངས་པ་གཉིས་ཀ་གི་དག་པའི་གི་ཡེ་ཤེས། ཉོན་མོངས་པ་ཟེར་མ་རེད། སྒྲིབ་པ་གཉིས་ཀ། སྒྲིབ་པ་གཉིས་ཀྱི་སྒྲིབ་པ་གཉིས་མ་ལུས་པ་དག་པའི་གི་ཡེ་ཤེས་དེ་ལ་ཨ་ནི་བྱང་ཆུབ་ཀྱི་ངོ་བོ་རེད། བྱང་ཆུབ་ཀྱི་ངོ་བོ། ངོ་བོ་ཟེར་དེ་གི་དག་པ་ཟེར་གི། ད་རྒྱུ་ཟེར་གྱི་དང་ཐོབ་པ་ཟེར་གྱི་གཉིས་དེ་བཞག་དགོས་ཀྱི་རེད། འོ་ན་བྱང་ཆུབ་ཐོབ་པར་བྱེད་པའི་གི་རྒྱུ་ག་རེ་རེད་ཟེར་ན་ཟེར་གི་ཡོད་རེད། ཐོབ་པ་ཟེར་རྒྱུ། བྱང་ཆུབ་ཐོབ་པར་བྱེད་པའི་རྒྱུ་ག་རེ་རེད་ཟེར་ན། ད་རྒྱུ། དེ་ནས་མཉམ་གཞག་གི་ཡེ་ཤེས་དང་རྗེས་ཐོབ་ཀྱི་ཡེ་ཤེས་ཟེར་ནས་བཤད་གི་རེད། མཉམ་རྗེས་ཀྱི་གཉིས་ཀྱི་ཡེ་ཤེས། རྒྱུ་ཟེར་གྱི་དེ་དེ་ཐོབ་པ་དང་རྒྱུ་གཉིས་དེ་སྦྱར་བ། དེ་ནས་འབྲས་བུ་ཟེར་གྱི་དང་བྲལ་བ་ཟེར་གྱི་གཉིས་སྦྱར་གི་རེད། ད་བྱང་ཆུབ་ཀྱི་འབྲས་བུ་ག་རེ་རེད་ཟེར་ན། བྱང་ཆུབ་དེ་འབྲས་བུ་ག་རེ་རེད་ཟེར་ན། བྲལ་བ་ཟེར་ན། བྲལ་བ་ཟེར་ན། ཉོན་མོངས་པའི་བྲལ་བའི་གི་བྲལ་བ་མ་རེད། ཉོན་མོངས་པའི་སྒྲིབ་པའི་གི་ཉོན་སྒྲིབ་བྲལ་བའི་གི་བྲལ་ཆ། ཤེས་སྒྲིབ་བྲལ་བའི་གི་བྲལ་ཆ། བྲལ་བའི་གི་བྲལ་བ། བྲལ་ཆ་གཉིས་པོ་དེ་འབྲས་བུ་ཟེར་ན་དེ་རེད། འགོག་བདེན། སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་བདེན་མཐར་ཕྱིན་པ་དེ་འགོག་ལམ། འགོག་ལམ། འགོག་བདེན་དེ་རེད། དེ་འགོག་བདེན་དེ། ད་ལས་ཟེར་གྱི་འདུག་བ། ལས་ཟེར་གྱི་དེ། དེ་རེད། བྱང་ཆུབ་ཀྱི་ལས་ག་རེ་རེད། ཕྲིན་ལས། བྱང་ཆུབ་ཀྱི་ཕྲིན་ལས། སངས་རྒྱས་ཀྱི་ས་ལ་ཡོད་པའི་བྱང་ཆུབ་དེ་གིས་འོ་ན་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ན། རང་གཞན་དོན། རང་དོན་མཐར་ཕྱིན་པ་བྱེད་ཀྱི་ཡོད་ལ་གཞན་དོན་མཐར་ཕྱིན་པ་བྱེད་ཀྱི་ཡོད། རང་དོན་དང་གཞན་དོན་གཉིས་བྱེད་ཀྱི་ཡོད་རེད་ཟེར། དེ་བྱ་དགོས། རང་གཞན་དོན་ཟེར་གྱི་དེ་མ་བྱ་རོགས། ལས་ཟེར་གྱི་དེ་བཞི་པ་རེད་སོང་། རང་གཞན་དོན་ཟེར་གྱི་དེ་བཞི་པ་རེད་བ། དེ་གཉིས་དེ་བྱ་དགོས་རེད། རང་གཞན་དོན་ཟེར་གྱི། ད་ལྡན་པ་ཟེར་གྱི་རེད། འོ་ན་བྱང་ཆུབ་དེ་ལ་ག་རེ་ལྡན་ཡོད་རེད། ག་རེ་ལྡན་ཡོད་རེད་ཟེར་ན། དེའི་རྟེན་ཡིན་ཟེར་གྱི་དེ་རེད། བྱང་ཆུབ་དེ་ལ་ཨ་ནི་སྟོབས་སོགས་ཀྱི་ཡོན་ཏན་ཐམས་ཅད་རྟེན་ཡོད་རེད། རྟེན། སྟོབས་སོགས་ཀྱི་ཡོན་ཏན་དེ་དག་ཐམས་ཅད་བྱང་ཆུབ་ཀྱི་རྟེན་རེད་ཟེར། ད་གང་ལྟར། ད་ལྟ་འདི། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་དབྱེར་མེད་པའི་གི་ཨ་ནི་བྲལ་བའི་གི་འབྲས་བུ། བྲལ་བའི་གི་འབྲས་བུ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་དབྱེར་མེད་པའི་གི་ད་སྟོབས་སོགས་ཀྱི་ཡོན་ཏན་དེ་དག་ཐམས་ཅད་བྱང་ཆུབ་ལ་ལྡན་ཡོད་རེད་ཟེར་གྱི་དེ་རེད། ལྡན་པ་ཟེར་ཏེ། དེ་ནས་དྲུག་པ་དེ་འཇུག་པ་ཟེར་གྱི་དེ་རེད་སོ། ད་འཇུག་པ་ཟེར་གྱི་དེ་ག་རེ་བཞག་གི་རེད་ཟེར་ན། འཇུག་པ་ཟེར་གྱི་དེ། འཇུག་པ་ཟེར་གྱི་དེ་དེ་རེད། ཟབ་པ་དང་རྒྱ་ཆེ་བ་དང་བདག་ཉིད་ཆེན་པོ། ད་བྱང་ཆུབ་དེ་ལ་ཕར་དབྱེ་བ་ཡིན་ན་དབྱེ་བ་ག་ཚོད་འཇུག་གི་ཡོད་རེད་ཟེར་ན། བྱང་ཆུབ་དེ་ལ་དབྱེ་ན་དབྱེ་བ་ག་ཚོད་འཇུག་གི་ཡོད་རེད་ཟེར་ན། དབྱེ་བ་དེ་ཟབ་པ་ཆོས་ཀྱི་སྐུ། རྒྱ་ཆེ་བ་ལོངས་སྤྱོད་རྫོགས་པའི་སྐུ། བདག་ཉིད་ཆེན་པོ་སྤྲུལ་པའི་སྐུ་གསུམ་དབྱེ་ཡ་ཡོད་རེད། བྱང་ཆུབ་དེ་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། དབྱེ་བ་གསུམ་འཇུག་གི་རེད་ཟེར་གྱི་རེད། འཇུག་པ་དང་ཟེར་གྱི་དེ། ཟབ་པ་རྒྱ་ཆེ་བ་བདག་ཉིད་ཆེན་པོ་ཟེར་གྱི་ཚུལ་གསུམ་དེ། འཇུག་པ་ཟེར་གྱི་དེ་ལ་མ་སྦྱར་བ། འཇུག་པ་ཟེར་ན་དབྱེ་བའི་གི་འཇུག་པ། དབྱེ་བ་ག་ཚོད་འཇུག་གི་ཡོད་རེད་ཟེར་ན། དེ་ནས་བདུན་པ་དེ་དེ་རྟག་ཟེར་གྱི་རེད་བ། དེ་རྟག་པ་རེད་ཟེར་གྱི་དེ་དང་། ཇི་སྲིད་དུས་ཟེར་ནས། བྱང་ཆུབ་དེ། ཨ་ནི། དུས་ཇི་སྲིད་དུ་གནས་ཀྱི་རེད་ཟེར་ན་དུས་རྟག་ཏུ་གནས་ཀྱི་རེད། དུས་རྟག་ཏུ། དུས་རྟག་པ། དུས་རྟག་པ་ཟེར་ན་བྱང་ཆུབ་ཐོབ་ཚར་དུས་ཨ་ནི། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་འགྱུར་བ་ཡོད་མ་རེད་ལ། དེ་ག་ནང་བཞིན་ཡིད་ཀྱི་རང་བཞིན་ཅན་གྱི་ལུས་ལེན་པ་དང་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དང་ཟག་མེད་ཀྱི་ལས་སུ་དེ་སོགས་ཡང་ཡོད་མ་རེད། དེ་མེད་པ་ཡིན་དུས་རྟག་པ་རེད་ཟེར། ཀུན་མཁྱེན་རོང་སྟོན་ཆེན་པོ་གིས་རྟག་པ་ཟེར་གྱི་འདི་ལ་ཡང་ཁོ་འགྲེལ་པ་རྒྱག་སྟངས་མང་པོ་ཡོད་རེད་ཟེར་ཡོད་བ། འགྲེལ་པ་སོགས་རྒྱག་སྟངས་དཔེར་ན་འགྱུར་བ་རྩ་ནས་མེད་པའི་གི་རྟག་པ་ཟེར་གྱི་ཡང་རྟག་པ། དེ་ག་ནང་བཞིན་གདུལ་བྱ་ཡི་ངོ་ལ་སྐྱེ་འགག་སུ་སྣང་བའི་གི་མི་སྣང་བའི་གི་ཆ་ནས་རྟག་པ། ཡང་ན་འཕྲིན་ལས་ཀྱི་རྒྱུན་མི་ཆད་པའི་གི་ཆ་ནས་རྟག་པ། འཕྲིན་ལས་ཀྱི་རྒྱུན་མི་ཆད་པ། ད་ལྟ་ཞེས་བྱ་གི་ནང་ཡོད་བ། ལས་ནི་རྒྱུན་མི་ཆད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན། དེ་ནི་སངས་རྒྱས་ཀྱི་འཕྲིན་ལས་རྒྱུན་མི་ཆད་པ་ཡིན་དུས་དེ། དེ་ལ་དེའི་ཆ་ནས་རྟག་པ་ཟེར་ནས་བཤད་ཀྱི་རེད། དེ་རྟག་པ་ཟེར་གྱི་དེ་རེད། གང་ལྟར་དེ་དུས་ཇི་སྲིད་དུ་བཞུགས་ཀྱི་རེད་ཟེར་ན་དུས་རྟག་ཏུ་བཞུགས་ཀྱི་རེད། སེམས་ཅན་གྱི་དོན་རྟག་ཏུ་འཕྲིན་ལས་རྒྱུན་ཆད་ཀྱི་མ་རེད། འོ་གདུལ་བྱ་གི་ངོ་ལ་ཨ་ནི་མི་སྣང་བའི་གི་ན་དུས་རྟག་ཏུ་མི་སྣང་བའི་ཚུལ་གྱི་སྒོ་ནས་བཞུགས་ཀྱི་འདུག་དུས་རྟག་ཏུ་བཞུགས་ཀྱི་རེད། གཟུགས་སྐུ་གཉིས་འདྲ་བ་ཡིན་ན་གདུལ་བྱ་ཡི་ངོ་ལ་དེ་ནས་སྣང་གི་རེད་དེ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པའི་གི་འགྱུར་བ་མེད་པ། དེ་ག་ནང་བཞིན་ཡིད་ཀྱི་རང་བཞིན་ཅན་གྱི་ལུས་བླངས་པ་ལ་སོགས་པའི་དེ་འདྲའི་གི་འགྱུར་བ་མེད་པ། མེད་པ་ཡིན་དུས་རྟག་པ་བཞུགས་རྟག་པ་རེད། གཟུགས་སྐུ་གཉིས་པོ་དེ་རྟག་པ་རེད། འོ་དུས་རྟག་ཏུ་བཞུགས་རེད་ཟེར་ན་གང་ལྟར་བྱང་ཆུབ་དེ་དུས་ག་ཚོད་བཞུགས་རེད། དུས་རྟག་ཏུ་བཞུགས་རེད་ཟེར་གྱི་དེ་རེད། ད་རྟག་པ་ཟེར་གྱི་དེ་ཡང་སྒྲ་བཞག་ས་དེ་ཁོ་མ་འདྲ་མ་འདྲ་བ་སོ་སོ་བྱེད་དགོས་རེད། དེ་ནས་བསམ་མི་ཁྱབ་པ་ཟེར་གྱི་དེ། བསམ་མི་ཁྱབ་པ་ཟེར་གྱི་དེ་ཇི་ལྟ་བ་ཉིད། ད་བྱང་ཆུབ་ཟེར་གྱི་དེ་ཁོ་གནས་ལུགས་ཇི་ལྟ་བ་འདྲ་བོ་དེ་ག་འདྲ་རེད་ཟེར་ན། བསམ་གྱིས་མི་ཁྱབ་པ་ཅིག་བསམ་གྱིས་མི་ཁྱབ་པ་ཅིག་སོ་སོ་སྐྱེ་བོའི་གི་བློ་ཡིས་བསམ་གྱིས་མི་ཁྱབ་པ་ཅིག་རྣམ་རྟོག་གི་ཡུལ་དུ་གྱུར་མ་ཐུབ་པ་ཅིག་གང་ལྟར་ཅིག་འགྲེལ་བཤད་ཆ་ཚང་རྒྱབ་དགོས་ན་རྒྱབ་མ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་རེད་གསུང་གི་རེད། ཡོན་ཏན་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་ཉིད་ཀྱི་ཡེ་ཤེས། ད་དེའི་དོན་ཚན་བརྒྱད་འདུག་བ། དོན་ཚན་བརྒྱད། དོན་ཚན་བརྒྱད་ཀྱི་སྒོ་ནས་ཨ་ནི་གཏན་ལ་ཕབ་ཀྱི་ཡོད་རེད། ད་དོན་དག་བརྒྱད་དུ་ངོ་བོའི་གི་དོན། རྒྱུ་ཡི་དོན། འབྲས་བུའི་གི་དོན། ལས་ཀྱི་དོན། བདེན་པའི་དོན། འཇུག་པའི་དོན། དེ་དག་གི་དོན། བསམ་གྱིས་མི་ཁྱབ་པའི་དོན་ཟེར་ནས་དོན་བརྒྱད། དོན་དག་བརྒྱད་ཀྱི་སྒོ་ནས་སྡོམ་ཚིག་གི་སྒོ་ནས་བསྟན་པ་ཡིན། ད་བྱང་ཆུབ་དེ་ལ་དོན་དག་བརྒྱད་ཡོད། དོན་དག་བརྒྱད། ག་ཚོད། ཁམས་དེ་ལ་རྣམ་གཞག་10གི་སྒོ་ནས་བཤད་སོང་། འདི་རྣམ་གཞག་10གི་སྒོ་ནས་ད་བཤད་གི་རེད། རྣམ་གཞག་10གི་སྒོ་ནས་དོན་གཏན་ལ་ཕབ། དེ་གི་མདོ་བསྟན་གྱི་རེད་བ། ད་རྒྱས་བཤད་བྱེད་གི་རེད། རྒྱས་བཤད་བྱེད་དུས་ཁ་ཉིན་ནང་བཞིན་རེད། འདི་ཡང་ངོ་བོ་དང་རྒྱུ་གཉིས་པོ་དང་མཉམ་དུ་བཤད་གི་འདུག་ཁ་ཤས་ཁ་སང་རྣམ་གཞག་10ལ་གཏན་ལ་ཕབ་དུས་ཡང་ཁམས་དེ་ངོ་བོ་དང་རྒྱུ་གཉིས་དེ་ཐུན་མོང་དུ་བཤད་སོང་བ། ངོ་བོ་དང་རྒྱུ་གཉིས་དེ་ཐུན་མོང་བཤད། དེ་ནས་བདེན་པ་དང་འཇུག་པའི་གཉིས་དེ་གཅིག་ཐུན་མོང་བཤད་མ་རེད་པས། དེ་ཚོ་གཞན་ཚང་མ་སོ་སོ་སོ་བཤད་ནས་དེ་འདྲ་ཞིག་བྱས་སོང་བ། འོ་ད་ལྟ་འདི་དང་པོ་ངོ་བོ་དང་འཇུག་པ། ངོ་བོ་དང་། དེ་ནས་རྒྱུ་གཉིས་དེ་མཉམ་དུ་བཤད། ངོ་བོ་རྒྱུ་གཉིས་པོ་དེ་དོན་བསྟན་པ་ལ་ཡང་མདོ་བསྟན་རྒྱས་བཤད་གཉིས་རེད། ངོ་བོ་དང་རྒྱུ་གཉིས་པོ་གི་མདོ་བསྟན་དང་། འོ་དེ་གཉིས་རྒྱས་པ་བཤད་པ། དང་པོ་མདོ་བསྟན་པ། སངས་རྒྱས་ས་ནི་མཉམ་པར་བཞག་རང་བཞིན་འོད་གསལ་ཞེས་བརྗོད། ག་རེ། མ་རེད་ད། གོང་དུ་སངས་རྒྱས་ས་ནི་མཉམ་པར་བཞག་ཟེར། ད་དེ་ཡན་ཆོད་ཀྱི་མདོ་བསྟན་རེད་བ། མདོ་བསྟན་བྱས། ངས་འཁྲུལ་འགྲོ་གི་འདུག་སངས་རྒྱས་ས་ནི་མཉམ་པར་བཞག་ཟེར་གྱི་འདུག་ལུས་མདོ་བསྟན་བྱས། ད་ལུས་རྣམ་གཞག་བྱས། ལུས་རྣམ་གཞག་ད་རྒྱས་བཤད་དེ་ལ། དང་པོ་ངོ་བོ་དང་རྒྱུ་ཡི་དོན་རེད། ངོ་བོ་རྒྱུ་ཡི་དོན་དེ་མདོ་བསྟན་རེད། ངོ་བོ་རྒྱུ་ཡི་དོན་གྱི་མདོ་བསྟན་པ་ལ། རང་བཞིན་འོད་གསལ་ཞེས་བརྗོད་གང་ཡིན། ཉི་དང་མཁའ་བཞིན་གློ་བུར་གྱི། ཉོན་མོངས་ཤེས་བྱའི་སྤྲིན་ཚོགས་སྟུག་པོ། སྒྲིབ་པ་ཡིས་ནི་སྒྲིབ་གྱུར་པ། དྲི་མེད་སངས་རྒྱས་ཡོན་ཏན་ཀུན་ལྡན། རྟག་བརྟན་ཡོངས་གྲུབ་སངས་རྒྱས་ཉིད། དེ་ནི་ཆོས་དང་མི་རྟོག་རྣམས་ཀྱིས། ཡེ་ཤེས་དག་པ་བརྟེན་ནས་ཐོབ། ཞེས་བྱ་བ། ད་དེ་གི་ངོ་བོ་དང་རྒྱུ་ཡི་དོན་གྱི་ཨ་ནི་མདོ་བསྟན་བྱེད་ཀྱི་ཡོད་རེད། སྡོམ་ཚིག་བརྒྱད་ཡོད་པ་གི་ནང་ནས་དང་པོ་གཉིས་པོ་དེ་གི་མདོ་བསྟན་བྱེད་ཀྱི་ཡོད་རེད། ད་དང་པོ་གཉིས་དེ་ངོ་བོ་དང་རྒྱུ་ཟེར་གཉིས་ཡོད་རེད་བ། དང་པོ་ངོ་བོ་ཟེར་བྱང་ཆུབ་ཀྱི་ངོ་བོ་རེད་བ། ད་བྱང་ཆུབ་ཀྱི་ངོ་བོ། བྱང་ཆུབ་ཀྱི་ངོ་བོ་དེ་ལ་ཡང་ཕར་དབྱེ་ན་ཡེ་ཤེས་དང་སྤང་བ་དང་ཡོན་ཏན་དང་སྒྲིབ་པ་ཟེར་ནས་བཤད་བཞི་བཤད་ཀྱི་ཡོད་རེད། བྱང་ཆུབ་ཀྱི་ངོ་བོ་དེ་ལ་ལྡོག་ཆ་མི་འདྲ་བ་བཞི། ཡེ་ཤེས། ཡུལ་ཅན། ཡེ་ཤེས་དེ་བྱང་ཆུབ་ཀྱི་ཡུལ་ཅན་བྱས། སྤང་བ་ཟེར་ན་ཡུལ་བྱས། ཡོན་ཏན་ཟེར་ན་དེ་ལས་ལྡན་པའི་གི་སྟོབས་སོགས་ཀྱི་ཡོན་ཏན་བྱས། སྒྲིབ་པ་ཟེར་ན་ཉོན་མོངས་པ་གཉིས་བྲལ་བའི་གི་བྲལ་ཆ། མི་ཉོན་མོངས་པ་མ་རེད། ཁ་ནོར་འདུག་སྒྲིབ་པ་གཉིས་བྲལ་བའི་བྲལ་ཆ། སྒྲིབ་པ་གཉིས་བྲལ་བའི་གི་བྲལ་ཆ། དེ་བཞི་བཤད་གི་རེད། བཞི། དེ་ཡིན་དུས་དང་པོ། རང་བཞིན་འོད་གསལ་ཞེས་བརྗོད་གང་ཡིན་ཉི་དང་ཟེར་འདུག་བ། ཉི་དང་ཟེར་གྱི་འདི་གི་ཡེ་ཤེས་བཤད་གི་ཡོད་རེད། ཡེ་ཤེས། བྱང་ཆུབ་ཀྱི་ངོ་བོ་གི་ངོ་བོ་ཁོ་རང་ཡུལ་ཅན་དེ་ག་འདྲ་རེད་ཟེར་ན། ག་འདྲ་རེད་ཟེར་ན་ཉི་མ་ནང་བཞིན་གྱི་ཡོད་རེད། ཉི་མ། རང་བཞིན་འོད་གསལ་ཟེར་འདུག་བ། རང་བཞིན་འོད་གསལ་བ་དེ་དཔེར་ན་ཉི་མའི་དཀྱིལ་འཁོར་ཁོ་རང་ལ་མུན་པ་མེད་པ་མ་ཟད། ཉི་མའི་དཀྱིལ་འཁོར་དེ་གི་ས་གཞི་ཚང་མ་གསལ་པོ་བྱས་ནས་གསལ་ཐུབ་ཀྱི་ཡོད་ར། ཉི་མའི་དཀྱིལ་འཁོར་དེ་གི་ས་ལ་ག་རེ་ཡོད་ན་མུན་པ་ག་རེ་ཡོད་ན་གསལ་མ་ཐུབ་པ་མེད་པ། ཉི་མའི་འོད་ག་ཕོག་ས་གི་མུན་པ་ཚང་མ་གསལ་འགྲོ་གི་ཡོད་རེད་བ། དེ་ག་ནང་བཞིན་གྱི་བྱང་ཆུབ་ཀྱི་ངོ་བོ་དེ་ག་རེ་རེད་ཟེར་ན། རང་བཞིན་འོད་གསལ་བ་དེ། སེམས་ཀྱི་རང་བཞིན་གནས་ལུགས། མདོར་ན་ཆོས་དབྱིངས་འོད་གསལ་ཞེས་བརྗོད་པ། ཆོས་དབྱིངས་དེ་ལ་མི་གསལ་བ་མེད་པ། མ་མཁྱེན་པ་མེད་པ། མ་རྟོགས་པ་མེད་པ། དེ་འདྲ་ཅིག་གི་ཡུལ་ཅན་ཡེ་ཤེས་དེ་གིས་གསལ་བསྡད་པ་ཡིན་དུས། དེ་ནི་དེ་ཡེ་ཤེས་རེད། བྱང་ཆུབ་ཀྱི་ངོ་བོའི་གི་ཡེ་ཤེས། ཡུལ་ཅན་གྱི་ཡེ་ཤེས་དེ་དེ་འདྲ་ཅིག་ཡོད་རེད། ཉི་མ་ནང་བཞིན། ཉི་མ་ནང་བཞིན། འོ་དེ། ཁ་བཞི་ཟེར་གྱི་དེ། ཡེ་ཤེས་དེ་གི་ཡུལ། ཆོས་དབྱིངས་དེ་ག་འདྲ་རེད་ཟེར་ན། ཡུལ་དེ་ཆོས་དབྱིངས་དེ་ནམ་མཁའ་ནང་བཞིན་ཅིག་ཡོད་རེད། ཁ་བཞི། ནམ་མཁའ་ལ་ངོ་བོ་ལ་སྤྲིན་གྱི་སྒྲིབ་པ་ལ་སོགས་པ་གང་ཡང་མེད་པ། ནམ་མཁའ་ལ་འགྱུར་བ་མེད་པ་ནང་བཞིན་གྱི་ཡེ་ཤེས་དེ་གི་ཡུལ་ཆོས་དབྱིངས་དེ་ལ། གློ་བུར་གྱི་དྲི་མ་ཐམས་ཅད། གློ་བུར་རང་བཞིན་གྱིས་ཡོད་མ་རེད་ལ། གློ་བུར་གྱི་དྲི་མ་ཡང་ཡོད་མ་རེད། དྲི་མ་གཉིས་ཀ་དང་བྲལ་བའི་གི་ནམ་མཁའ་ནང་བཞིན་ཅིག་ཡོད་རེད་ཟེར་གྱི་རེད། ཁ་བཞི་ཟེར་གྱི་དེ། ད་གང་ལྟར་རང་བཞིན་འོད་གསལ་ཞེས་བརྗོད་གང་ཡིན་ཉིད་དང་ཁ་བཞི་ཟེར་གྱི་དེ་གི། ད་བྱང་ཆུབ་ཀྱི་ངོ་བོ་གི་ཡུལ་ཅན། ཡུལ་ཅན་བྱང་ཆུབ་ཀྱི་ཡེ་ཤེས་དང་། ཡུལ་ཆོས་དབྱིངས་གང་ཡིན་པ་དེ་བཤད་གི། སངས་རྒྱས་ཞེས་པའི་དོན་དག་དེ། སངས་ཟེར་ན། མ་རིག་པའི་གཉིད་ལས་སངས་པས་ན་སངས་ཟེར་བ། སངས་སྤང་བ་ཕུན་སུམ་བསྟན་གྱི་རེད། རྒྱས་ཟེར་ན་ཤེས་བྱ་བློ་གྲོས་རྒྱས་པས་ན་རྒྱས་ཟེར་དུས་རྟོགས་པ་ཕུན་སུམ་ཚོགས་པ་བསྟན་གྱི་རེད། དེ་ཡིན་དུས་འདི་གི་ནང་དུ་སྤང་བ་དང་རྟོགས་པ་ཕུན་སུམ་ཚོགས་པ་གཉིས་བཤད་ཀྱི་རེད། རྟོགས་པ་ཕུན་སུམ་ཚོགས་པ་དེ་དཔེར་ན་ཉི་མ་ནང་བཞིན་གྱི་རེད། མ་མཁྱེན་པ་དང་མ་གསལ་བ་གང་ཡང་མེད་པ་ཅིག་སྤང་བ་ཕུན་སུམ་ཚོགས་པ་དེ་ནམ་མཁའ་ནང་བཞིན་གྱི་རེད། ཁོ་སྒྲིབ་པའི་གི་དྲི་མ་རྩ་ནས་མ་གོས་པ་ཅིག་རང་བཞིན་གྱི་དྲི་མ་མ་གོས་པ་ཅིག་དྲི་མ་ཐམས་ཅད་དག་ཟིན་པ་ཅིག་འོ་དེ་རེད། ད་ཡོན་ཏན་ག་རེ་ཡོད་ཟེར། དེ་རེད། གློ་བུར་གྱི་ཉོན་སྒྲིབ། གློ་བུར་གྱི་ཟེར་བ། ཉོན་མོངས་ཤེས་བྱ་སྒྲིབ་ཚོགས་སྟོང་པོ། སྒྲིབ་པ་ཡིས་ནི་སྒྲིབ་གྱུར་པ་དྲི་མེད། སྒྲིབ་པ་ཡིས་ནི་སྒྲིབ་པ་གྱུར་པ། དེ་ནམ་མཁའ་ལ། ད་འདི། སྒྲིབ་པ་མེད་པ་ཟེར་གྱི་དེ་བཤད་ཀྱི་ཡོད་རེད། སྒྲིབ་པ་མེད་པ་ཟེར་གྱི་དེ་ནམ་མཁའ་ནང་བཞིན་ཡིན་ན་ཡང་ནམ་མཁའ་ལ་ཁོ་སྤྲིན་པ་དེ་གློ་བུར་འཁོར་གྱི་ཡོད་རེད་བ། སྤྲིན་པ་གློ་བུར་འཁོར་གྱི་ཡོད་རེད་དེ། སྤྲིན་པ་མེད་པའི་གི་གནས་སྐབས་ཀྱི་ནམ་མཁའ་ནང་བཞིན་གྱི་རེད། སྤྲིན་པ་མེད་པའི་གི་གནས་སྐབས་ཀྱི་ནམ་མཁའ་ལ་ཁོ། ནམ་མཁའ་ཁོ་རང་རང་བཞིན་སྤྲིན་པ་དྲི་མ་ཡོད་མ་རེད་ལ། གློ་བུར་སྤྲིན་པ་ཡང་ཡོད་མ་རེད་བ། སྤྲིན་པ་མེད་པའི་ནམ་མཁའ་དེ། དེ་ག་ནང་བཞིན་བྱང་ཆུབ་ཟེར་གྱི་དེ་དེ་འདྲས་ཀྱི་རེད། དཔེར་ན། རང་བཞིན་ཁོ་རང་བྱང་ཆུབ་ཁོ་རང་གི་རང་བཞིན་གྱི་གནས་ལུགས། སེམས་ཀྱི་གནས་ལུགས་ཆོས་དབྱིངས་ཀྱི་ཆ་ནས་དྲི་མ་ཡོད་མ་རེད་ལ། གློ་བུར་གྱི་དྲི་མ་ཚང་མ་ཡང་བྲལ་ཟིན་པ་ཅིག་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་སྒྲིབ་པ། སྤྲིན་ཚོགས་སྟུག་པོ་ཟེར་འདུག་སྤྲིན་ནམ་མཁའ་གི་སྤྲིན་སྟུག་པོ་ནང་བཞིན་གྱི་སྒྲིབ་པ་ཡིས་ནི་སྒྲིབ་པར་གྱུར་པ་དྲི་མེད། སྒྲིབ་པ་ཡིས་ནི་སྒྲིབ་པར་གྱུར་པ་དེ་དག་ཐམས་ཅད་ཀྱི་དྲི་མ་དེ་མེད་པ། དྲི་མ་མེད་པ། དྲི་མ་སྤངས་ཟིན་པ། འོ་དེ་གི་ག་རེ་རེད་ཟེར་ན་སྒྲིབ་པ་མེད་པ། བྱང་ཆུབ་ལ། བྱང་ཆུབ་དེ་གང་ལྟར་ཡེ་ཤེས་ཀྱི་རང་བཞིན་རེད། ཡོད། དེ་ལ་ག་ཟེར་གི་རེད། རང་བཞིན་གྱི་སེམས་ཀྱི་རང་བཞིན་དེ། དེ་ནི་དྲི་མ་སྤང་བ། སྤང་བ་ཕུན་སུམ་ཚོགས་པ་ཡང་རེད། རེད་བ། བྱང་ཆུབ་དེ་རྟོགས་པ་ཕུན་སུམ་ཚོགས་པ་རེད། སྤང་བ་ཕུན་སུམ་ཚོགས་པ་རེད། སྒྲིབ་པ་ཐམས་ཅད་བྲལ་ཟིན་པ་རེད། ཡོན་ཏན་ཐམས་ཅད་ལྡན་པ་རེད། གང་ལྟར། རྟོགས་པ་ཕུན་སུམ་ཚོགས་པ་ཡིན་དུས། རྟོགས་པ་ཕུན་སུམ་ཚོགས་པ་ཡིན་དུས་ཡོན་ཏན་ཐམས་ཅད་ཡོད་རེད་ཟེར་གྱི་ཡོད་རེད། སྤང་བ་ཕུན་སུམ་ཚོགས་པ་ཡིན་དུས་སྒྲིབ་པ་ཚང་མ་སྤངས་ཟིན་པ་རེད། འོ་དེ་བཤད་ཀྱི་རེད། གང་ལྟར། སངས་རྒྱས་ཟེར་གྱི་དེ་གི་དོན་དག་བཤད། སངས་ཟེར་ན། སྤང་བ་ཕུན་སུམ་ཚོགས་པ་བཤད་ཀྱི་ཡོད་རེད། སྤང་བ་ཕུན་སུམ་ཚོགས་པ་ག་རེ་རེད་ཟེར་ན་སྒྲིབ་པ་ཚང་མ་སྤངས་ཟེར་བ་རེད། སྤང་བ་ཕུན་སུམ་ཚོགས་པ་རེད་ཟེར། དང་པོ་སྤང་བ་བཤད། ག་འདྲས་སེ་སྤང་བ་རེད་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་སྒྲིབ་པ་ཚང་མ་སྤངས་ཟིན་པ་རེད། ད་རྟོགས་པ་ཕུན་སུམ་ཚོགས་པ་རེད་ཟེར། བྱང་ཆུབ་ཀྱི་ཡེ་ཤེས་དེ། བྱང་ཆུབ་ཀྱི་ཡུལ་ཅན་གྱི་ཡེ་ཤེས་དེ་རྟོགས་པ་ཕུན་སུམ་ཚོགས་པ། ག་རེ་རྟོགས་པ་ཕུན་སུམ་ཚོགས་པ་རེད་ཟེར་ན་ཡོན་ཏན་ཐམས་ཅད་ལྡན་གྱི་རེད་ཟེར། དེ་ལ་ཡོན་ཏན་ཐམས་ཅད། ད་འདི་ནང་དེ་བཤད་ཀྱི་ཡོད། འདི་བཤད་འདུག་བ། སངས་རྒྱས་ཡོན་ཏན་ཀུན་ལྡན་ཟེར་འདུག་བ། སངས་རྒྱས་ཡོན་ཏན་ཀུན་དང་ལྡན་པའི་རྟག་བརྟན་ཡོངས་གྲུབ་སངས་རྒྱས་ཉིད། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ལྡན་ཡོད་པ། དེ་ནི་དེ་ཡང་རྟག་པ་ཡིན་པ། བརྟན་པ་ཡིན་པ། གཡུང་དྲུང་ཡིན་པ། ད་རྟག་པ་ཟེར་གྱི་དེ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད་བ། རྟག་པ་ཟེར་གྱི་དེ། དབང་མེད་དུ་སྐྱེ་མི་དགོས་པ་ཡིན་པས་ན་རྟག་པ། ཨ་ནི་རྒས་རྒྱུ་མེད་པས་ན་བརྟན་པོ། ཤི་མི་དགོས་པས་ན་གཡུང་དྲུང་ཟེར་བ་དེ་འདྲས་བྱས་ན་ཡང་འགྲིག་གི་རེད། དེ་ནས་ཡང་ན་རྟག་པ་ཟེར་གྱི་དེ། ག་ཟེར་གི་རེད། ད་ལྟ་འདི། བྱང་ཆུབ་སེམས་དཔའ་གི་ནང་བཞིན་གྱི་ཡིད་ཀྱི་རང་ཟག་མེད་ཀྱི་མ་རིག་བག་ཆགས་ཀྱི་ས་ཡི་སྒོ་ནས་སྐྱེ་མི་དགོས་པ་རྟག་པ། དེ་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་མི་དགོས་པས་ན་བརྟན་པ། ཨ་ནི་བསམ་གྱིས་མི་ཁྱབ་པའི་འཆི་འཕོ་མི་དགོས་པས་ན་གཡུང་དྲུང་། འོ་དེ་འདྲའི་གི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་རེད། ད་སངས་རྒྱས་ཀྱི་རྟག་པ་བརྟན་པ་གཡུང་དྲུང་དེ་ལྟ་བུ་སངས་རྒྱས་ཉིད་ཞེས་བྱ་བ། འོ་དེ་ཞེས་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་ད་ངོ་བོ་དང་རྒྱུ་འབྲས་གཉིས་ཀྱི་ནང་ནས་ངོ་བོ་ཟེར་གྱི་དེ་ཡོད་ཀྱི་རེད། ད་བྱང་ཆུབ་ཀྱི་ངོ་བོ་ག་རེ་རེད་ཟེར་ན་སྤང་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ། བསམ་གྱིས་ཞེས་པའི་དོན་དག་དེ། ད་དེ་རྟོགས་པ་ཕུན་སུམ་ཚོགས་པ་དེ་ཉི་མ་ནང་བཞིན་ཉི་མ་ལ་དཔེ་བཞག་རེད་བ། སྤང་ཕུན་སུམ་ཚོགས་པ་དེ་ནམ་མཁའ་ལ་དཔེ་བཞག་འོ་དེ་རེད། སྤང་ཕུན་སུམ་ཚོགས་པ་དེ་ཉི་མ་ནང་བཞིན་གྱི་ཨ་ནི་གསལ་པོ་ཡོད་མཁན། ཁོ་རང་ལ་དྲི་མ་མེད་པ། དངོས་པོ་ཐམས་ཅད་གསལ་ཐུབ་པ། སྤང་ཕུན་སུམ་ཚོགས་པ་དེ་ནམ་མཁའ་ནང་བཞིན་ཁོ་རང་ལ་སྤྲིན་པས་མ་བསྒྲིབས་པ། གློ་བུར་གྱི་སྤྲིན་པ་ཐམས་ཅད་ཀྱིས་མ་གོས་པ། རང་བཞིན་གྱི་སྤྲིན་པ་མ་གོས་པ། གློ་བུར་གྱི་སྤྲིན་པ་ཐམས་ཅད་ཀྱིས་མ་གོས་པ། དཔེར་ན་ནམ་མཁའ་ནང་བཞིན་རེད། དེ་གཉིས་ཤེས་འོ་དེ་ཅི། དེ་ག་རེ་རེད་ཟེར་ན་དྲི་མེད་སངས་རྒྱས། དྲི་མེད་སངས་རྒྱས་ཡོན་ཏན་ཀུན་ལྡན་སངས་རྒྱས་ག་རེ་རྟག་བརྟན་གཡུང་དྲུང་སངས་རྒྱས་ཉིད། ད་འདི་ངོ་བོ་དང་རྒྱུ་གཉིས་མཉམ་དུ་བཤད་རེད་ཟེར་ཡིན་པ། ད་འདི་རྒྱུའི་དོན་དག་དེ་བཤད་ཀྱི་རེད། རྒྱུ་དེ། དེ་ནི་ཆོས་ལ་མི་རྟོག་རྣམ་མཁྱེན་ཡེ་ཤེས་དག་ལ་བརྟེན་ནས་ཐོབ། ད་འདི་འདྲའི་གི་བྱང་ཆུབ་ཡོན་སྤངས་རྟོགས་ཕུན་སུམ་ཚོགས་པའི་གི་བྱང་ཆུབ་དེ་རྒྱུ་གང་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་ཟེར་ན། དེ་ནི་ཆོས་ལ་མི་རྟོག་ཟེར། བྱང་ཆུབ་དེ་ནི་ཆོས་ལ་མི་རྟོག་ཟེར་གྱི་དེ་མཉམ་བཞག་བཤད་གི། མཉམ་བཞག་གི་རྣམ་པ་མི་རྟོག་པའི་གི་ཡེ་ཤེས། མཉམ་བཞག་གི་རྣམ་པ་མི་རྟོག་པའི་གི་ཡེ་ཤེས་ལ་བརྟེན་ནས། དེ་ནས་ག་ཟེར་གི་རེད། སྒྲིབ་པ་ཐམས་ཅད་སྤང་ཕུན་སུམ་ཚོགས་པ་ཟེར་གྱི་དེ་ཐོབ་ཀྱི་ཡོད་རེད། སྒྲིབ་པ་ཐམས་ཅད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་མཉམ་བཞག་གི་རྣམ་པ་མི་རྟོག་པའི་གི་ཡེ་ཤེས་དེ་གིས་ཨ་ནི་ཐོབ་ཀྱི་ཡོད་རེད། རྒྱུ་མཉམ་བཞག་གི་ཡེ་ཤེས། མཉམ་བཞག་གི་ཡེ་ཤེས་ལ་བརྟེན་ནས་འབྲས་བུ་ཨ་ནི་སྤང་ཕུན་སུམ་ཚོགས་པ་དེ་ཐོབ་ཀྱི་ཡོད་རེད། རྣམ་མཁྱེན་ཡེ་ཤེས། རྣམ་མཁྱེན་ཡེ་ཤེས་དག་པ་བརྟེན་ནས་ཐོབ་ཟེར་འདུག་རྣམ་པར་མཁྱེན་པའི་ཡེ་ཤེས་ཟེར་ན་རྗེས་ཐོབ་ཀྱི་ཡེ་ཤེས། རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་པའི་ཡེ་ཤེས། རྗེས་ཐོབ་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་དེ་ནས་རྟོགས་པ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ་ཟེར་གྱི་དེ་ཐོབ་ཀྱི་རེད། འོ་དེར་དེ། ཡེ་ཤེས་དག་པ་བརྟེན་ནས་ཐོབ། དེ་ཡིན་དུས་ད་ལྟ་འདི་རྒྱུ་བཤད། ད་འདི་རྒྱུ་བཤད། བྱང་ཆུབ་ཀྱི་རྒྱུ། བྱང་ཆུབ་ཀྱི་རྒྱུ་དེ་མཉམ་བཞག་རྣམ་པ་མི་རྟོག་པའི་ཡེ་ཤེས་དང་རྗེས་ཐོབ་ཤེས་བྱེད་ཀྱི་ཡེ་ཤེས་ཟེར་གྱི་རྣམ་པ་གཉིས། འོ། མཉམ་བཞག་རྣམ་པ་མི་རྟོག་པའི་ཡེ་ཤེས་དེ་གིས་རྟོགས་པ་ཕུན་སུམ་ཚོགས་པ་སངས་རྒྱས་པ་ཞེས་བྱ་བ་དེ་ཐོབ། རྗེས་ཐོབ་ཤེས་བྱེད་ཀྱི་ཡེ་ཤེས་དེ་གིས། མ་རེད་ད། མཉམ་བཞག་དེ་གིས་སྤང་ཕུན་སུམ་ཚོགས་པ་དེ་ཐོབ། གསང་བ་ཟེར་གྱི་དེ། རྗེས་ཐོབ་ཤེས་བྱེད་ཀྱི་ཡེ་ཤེས་ཀྱི་དེ་གིས་དེ་ནས་རྟོགས་པ་ཕུན་སུམ་ཚོགས་པ། རྒྱས་པ་ཟེར་གྱི་དེ། འོ་དེ་རེད། ད་དེ་གཉིས་དེ་གི་དོན་དག་ངོ་བོ་དང་རྒྱུ་གཉིས་ཀྱི། ངོ་བོ་དང་རྒྱུ་གཉིས་ཀྱི་མདོ་བསྟན་བྱས། ད་རྒྱས་པ་བཤད་ཀྱི་ཡོད་རེད་འདི་ཉི་མ། ད་རྒྱས་པ་བཤད་དུས་དང་པོ། ངོ་བོ་གི་རྒྱས་པ་བཤད། ངོ་བོའི་དོན། ངོ་བོ་དོན་དེ་ལ་ད་ལྟ་གོང་དུ་བཤད་ཡིན་པ་ཡེ་ཤེས་ཟེར་གཅིག་སྤང་བ་ཡོན་ཏན་སྒྲིབ་པ་མེད་པ་ཟེར་ནས་བཞི་ཡོད་རེད་ཟེར་ཡིན་པ། ཡེ་ཤེས་དེ་ག་རེ་རེད་ཟེར་ན། ཡེ་ཤེས་དེ་རྟོགས་པ་ཕུན་སུམ་ཚོགས་པ། ག་རེ་བྱས་ནས་རྟོགས་པ་ཕུན་སུམ་ཚོགས་པ་བྱས་རེད་ཟེར་ན་ཡོན་ཏན་ཕུན་སུམ་ཚོགས་པ་ཡི་སངས་རྒྱས་ཀྱི་སྟོབས་སོགས་ཀྱི་ཡོན་ཏན་ཐམས་ཅད་ལྡན་ཡོད་རེད། སྤང་ཕུན་སུམ་ཚོགས་པ་རེད་ཟེར་ན་ག་རེ་བྱས་སྤང་ཕུན་སུམ་ཚོགས་པ་རེད་ཟེར་ན་སྒྲིབ་པ་མེད་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་བྲལ་ཟིན་པ་རེད། གང་ལྟར་ལྡོག་ཆ་གི་སྒོ་ནས་བཞི། ལྡོག་ཆ་གི་བཞི་བཤད་ཀྱི་ཡོད་རེད་བ། དང་པོ་ཡེ་ཤེས་བཤད་ཀྱི་ཡོད་རེད། ཡེ་ཤེས། སངས་རྒྱས་ཉིད་ནི་དབྱེར་མེད་པ། དག་པའི་ཆོས་ཀྱིས་རབ་དབྱེ་བས། ཉི་མ་མཁའ་བཞིན་ཡེ་ཤེས་ཀྱང་། སྤང་བ་ཉིད་ཀྱི་མཚན་ཉིད་དོ། ཡེ་ཤེས་དང་སྤང་བ་ཉིད་ཀྱི་མཚན་ཉིད་དོ། ད་འདི་ཡེ་ཤེས་དང་། ཡེ་ཤེས་དང་སྤང་བ་གཉིས་བཤད་ཀྱི་འདུག་ཡེ་ཤེས་དང་སྤང་བ། ཡེ་ཤེས་ཟེར་ན་མཁྱེན་པ། སྤང་བ་རེད། རྟོགས་པ། སྤང་བ་ཟེར་ན་སྤང་བ་ཕུན་སུམ་ཚོགས་པ། སངས་རྒྱས་ཀྱིས་ནི་དབྱེར་མེད་པ་གི། དག་པའི་ཆོས་ནི་རབ་ཏུ་ཕྱེ་བའི་ཉི་མ། ད་འདི་ད་ལྟ་གོང་དུ་བཤད་པའི་དཔེ་དེ་རེད། སངས་རྒྱས་ཀྱིས་ནི། སངས་རྒྱས་ཀྱི་ཡེ་ཤེས་དང་དབྱེར་མེད་པའི་གི་ཡོན་ཏན་དང་ལྡན་པ་དེ་ག་རེ་རེད་ཟེར་ན། ཡོན་ཏན་དང་དབྱེར་མེད་པ་དང་ལྡན་པའི་དག་པའི་ཆོས་ཟེར་ན། སངས་རྒྱས་ཀྱི་ཡོན་ཏན་གྱི་ཆོས་དེ་ལ། ཆོས་དེ་རབ་ཏུ་ཕྱེ་བ་དེ་ནི་ཉི་མ་ནང་བཞིན་རེད། ཉི་མ། སངས་རྒྱས་ཉིད་ནི་དབྱེར་མེད་པ། སངས་རྒྱས་ཟེར་གྱི་དེ་ད་འདི་གསང་བ་དང་རྒྱས་པ་གཉིས་ཀ་བཤད་འདུག་བ། གསང་བ་ཟེར་ན་ཡེ་ཤེས། མ་རེད། གསང་བ་ཟེར་ན་སྤང་བ། རྒྱས་པ་ཟེར་ན་ཡེ་ཤེས། གསང་བ་ཟེར་ན་སྤང་བ་ཕུན་སུམ་ཚོགས་པ། མ་རིག་པའི་གཉིད་ལས་སངས་པ། རྒྱས་པ་ཟེར་ན་རྟོགས་པ་ཕུན་སུམ་ཚོགས་པ། ཨ་ནི་ཤེས་བྱ་གི་བློ་གྲོས་མ་ལུས་པ་རྒྱས་པ། དེ་གསང་བ་རྒྱས་ཉིད་ནི། དབྱེར་མེད་པ་ཟེར་ན། གང་ལྟར་གསང་བ་དང་རྒྱས་པ་གཉིས་ཀ་དེ་ངོ་བོ་དབྱེར་མེད་རེད། གསང་བ་དང་རྒྱས་པ། སྤང་བ་དང་རྟོགས་པ་ཕུན་སུམ་ཚོགས་པ། སྤང་བ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ་གཉིས་ཀ་དེ་ངོ་བོ་དབྱེར་མེད་ཡིན་པ། ངོ་བོ་དབྱེར་མེད་ཡིན་པ། ཁ་ཁ་མེད་པ། ངོ་བོ་དབྱེར་མེད་པ། ངོ་བོ་དབྱེར་མེད་པ་དག་པའི་གི་ཆོས་ཀྱིས། ངོ་བོ་དབྱེར་མེད་པའི་གི་ཨ་ནི་སངས་རྒྱས་ཀྱི་ཡོན་ཏན་གྱི་དག་པའི་ཆོས་ཀྱིས་རབ་ཏུ་ཕྱེ་བའམ་རབ་ཏུ་དབྱེ་བ་དེ་ནི། དཔེར་ན་ག་འདྲ་ཞིག་ཡོད་རེད་ཟེར་ན། ཉི་མ་མཁའ་བཞིན། ཉི་མ་བཞིན་དུ། ཉི་མ་དང་ནམ་མཁའ་བཞིན་དུ། གང་ལྟར། ཡེ་ཤེས་ཟེར་རྒྱུ་དེ་ཉི་མ་བཞིན་དུ། སྤང་བ་ཟེར་རྒྱུ་དེ་ནམ་མཁའ་བཞིན་དུ། ཡེ་ཤེས་ཟེར་ནི་ཉི་མ། སྤང་བ་བཞིན་ནམ་མཁའ། དེ་ཡིན་དུས་འདིར་འདུག་ཡེ་ཤེས་དང་སྤང་བ་གཉིས་ཀྱི་མཚན་ཉིད་དོ། ད་གང་ལྟར་སངས་རྒྱས་ཀྱི་ས་ལ་སྟོབས་སོགས་ཀྱི་ཡོན་ཏན་ཐམས་ཅད་ཀྱི་ཕུན་སུམ་ཚོགས་པ་དེ་ལ། དེ་ནི་ཡེ་ཤེས་ཟེར་གྱི་ཡོད་རེད། དེ་དཔེར་ན་ཉི་མ་ནང་བཞིན་གྱི། དཔེར་ན་ཉི་མ་ནང་བཞིན་གྱི་རེད། སངས་རྒྱས་ཀྱི་ས་ལ་ཡོད་པའི་གི། དེ་ནས་སྤང་བ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། སྤང་བ་ཟེར་རྒྱུ་དེ། སྒྲིབ་པ་ཐམས་ཅད་ཀྱི་དག་པ། སྒྲིབ་པ་ཐམས་ཅད་ཀྱི་དག་པ་ཅིག་རེད། དཔེར་ན་ནམ་མཁའ་ནང་བཞིན་གྱི། དཔེར་ན་ནམ་མཁའ་ནང་བཞིན་རེད་ཟེར་རྒྱུ་དེ་རེད་ད། ཡེ་ཤེས་དང་སྤང་བ་གཉིས་ཀྱི་མཚན་ཉིད་དོ། ད་ཡེ་ཤེས་དང་སྤང་བ་གཉིས་པོ་དེ་འདི་གི་ཤོ་ལོ་ཀ་འདི་གིས་བསྟན་གྱི་རེད། ཡེ་ཤེས་དང་སྤང་བ། བྱང་ཆུབ་ཀྱི་ངོ་བོར་གྱུར་པའི་ཡེ་ཤེས། བྱང་ཆུབ་ཀྱི་ངོ་བོར་གྱུར་པའི་གི་སྤང་བ་གཉིས་དེ། ད་གསུམ་པ་ཡོན་ཏན་དེ་བཤད་པ་རེད། ཡེ་ཤེས་སྤང་བ་ཡོན་ཏན་སྒྲིབ་པ་མེད་པ་ཟེར་བཤད་ཡོད་རེད་བ། ད་ཡོན་ཏན་ཟེར་རྒྱུ་དེ། འོད་གསལ་གྱིས་མི་དབྱེར་མེད་པར། འཇུག་རྐྱེན་གང་འགགས་རླུང་གིས་ནི། རྡུལ་ལས་འདས་ཕྱིར་སངས་རྒྱས་ཀྱི། ཆོས་རྣམས་ཀུན་དང་ལྡན་པ་ཉིད། ཞེས་བྱ་བ། ད་འོད་གསལ་བ་ཟེར་ན། འོད་གསལ་ཟེར་རྒྱུ་དེ་སེམས་ཀྱི་རང་བཞིན་སྟོང་པ་ཉིད་ཆོས་དབྱིངས་ལ་བཤད་ཀྱི་རེད། འོད་གསལ་བ། དེ་བྱས་མེད་ཟེར་ན་དེ་འདུས་མ་བྱས་རེད། སེམས་ཀྱི་རང་བཞིན་འོད་གསལ་བ་སྟོང་པ་ཉིད་དེ་བྱས་པ་མ་ཡིན་ཟེར་ན། རྒྱུ་རྐྱེན་གྱིས་བྱས་པ་མ་ཡིན་པ། འདུས་མ་བྱས་ཀྱི་རང་བཞིན་བྱས་པ་མ་ཡིན། ད་སེམས་ཀྱི་རང་བཞིན་འོད་གསལ་འདུས་མ་བྱས་དེ་དང་དབྱེར་མེད་པ། དབྱེར་མེད་པར་འཇུག་པ་ཅན་གྱིས། ད་སེམས་ཀྱི་རང་བཞིན་འོད་གསལ་འདུས་མ་བྱས་དེ་དང་། སྟོབས་སོགས་ཀྱི་ཡོན་ཏན་དབྱེར་མེད་པའི་གི་རང་བཞིན་རེད་ཟེར་གྱི་རེད། ད་གཞན་སྟོང་རྣམ་པ་དེ་ཚོ་གསུངས་ན་འདི་ཚོ་འགྲེལ་བ་རྒྱབ་བདེ་པོ་འདུག་བ། དཔེར་ན། སེམས་ཀྱི་རང་བཞིན་འོད་གསལ་འདུས་མ་བྱས་དེ་ལ་དང་པོ་ཉིད་ནས་སྟོབས་སོགས་ཀྱི་ཡོན་ཏན་དབྱེར་མེད་པའི་ཚུལ་གྱིས་རེད་ཟེར་ན། སོ་སོ་སྐྱེ་བོ་ཐམས་ཅད་ལ་སྟོབས་སོགས་ཀྱི་ཡོན་ཏན་དབྱེར་མེད་པའི་ཚུལ་གྱི་སྒོ་ནས་ལྡན་ཡོད་རེད་ཟེར་གྱི་རེད། དབྱེར་མེད་པའི་ཚུལ་གྱི་སྒོ་ནས་དང་པོ་ནས་ལྡན་ཡོད་རེད་ཟེར་གྱི་རེད། དེ་མང་ཉུང་འདྲ་བོ་ག་འདྲ་ཡོད་རེད་ཟེར་ན། གངྒཱའི་གི་ཀླུང་གི་རྡུལ་ལས་འདས་པའི་གི་སངས་རྒྱས་ཉིད། ཆུ་བོ་གངྒཱ་ཟེར་ཡོད་རེད་བ། ད་གངྒཱ་ཟེར་ནི་རྒྱ་གར་ནི་ཆུ་བོ་གངྒཱ་ཆེན་པོ། ཆུ་བོ་གངྒཱ་གི་བྱེ་མའི་གི་རྡུལ་ཡོད་རེད་བ། ཆུ་བོ་གངྒཱའི་གི་བྱེ་མའི་གི་རྡུལ་རེ་རེ་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་ཐེབས་ཀྱི་རེད། ཡིན་ན་ཡང་སངས་རྒྱས་ཀྱི་ས་གི་ཡོན་ཏན་དེ་ཚོ་གྲངས་ཀ་བརྒྱབ་ན་གྲངས་ཀ་ཐེབས་ཀྱི་ཡོད་མ་རེད། དེ་ལས་ཀྱང་འདས་པ། གྲངས་ཀ་དེ་ལས་ཀྱང་འདས་པའི་གི་ཡོན་ཏན་མང་པོ་དེ་འདྲ་ཡོད་རེད་ཟེར། ད་མདོར་ན། སེམས་ཀྱི་རང་བཞིན་འོད་གསལ་གྱི་འདུས་མ་བྱས་དེ་དང་དབྱེར་མེད་པའི་གི་ཡོན་ཏན་དེ་ག་ཚོད་ཡོད་རེད་ཟེར། གྲངས་ཀ་ག་ཚོད་ཡོད་རེད་ཟེར་ན། ཆུ་བོ་གངྒཱའི་གི་རྡུལ་ལས་ཀྱང་མང་བ། ཆུ་བོ་གངྒཱའི་གི་བྱེ་མའི་གི་རྡུལ་རེ་རེ་བརྩི་བ་ཡིན་ན་གྲངས་ཀ་ཐེབས་ཀྱི་ཡོད་ན་ཡང་། སངས་རྒྱས་ཀྱི་ཡོན་ཏན་དེ་གྲངས་ཀ་ཐེབས་མ་ཐུབ་པ། བརྩི་མ་ཐུབ་པ་དེ་འདྲའི་གི་མང་པོ་ཅིག་སེམས་ཀྱི་རང་བཞིན་འོད་གསལ་དང་དབྱེར་མེད་པའི་ཚུལ་གྱི་སྒོ་ནས་ལྡན་ཏེ་ཡོད་རེད་ཟེར། ད་དེ་ཡོན་ཏན་ཟེར་དེ་རེད། ག་རེ་ཟེར། བྱང་ཆུབ་ཀྱི་ཡོན་ཏན། འཇུག་རྐྱེན་གང་འགགས་རླུང་གིས་ནི། རྡུལ་ལས་འདས་ཕྱིར་སངས་རྒྱས་ཀྱི། ཆོས་རྣམས་ཀུན་དང་ལྡན་པ་ཉིད། སངས་རྒྱས་ཀྱི་ཆོས་རྣམས་ཀུན་དང་ལྡན་པ་ཉིད། སངས་རྒྱས་ཀྱི་ཆོས་ཟེར་ན། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ལ་སོགས་པ་ད། ཐུན་མོང་གི་ཡོན་ཏན་དང་ཐུན་མོང་མ་ཡིན་པའི་གི་ཡོན་ཏན། དེ་འདྲའི་མང་པོ་ཡོད་རེད་བ། འོ་དེ་ཚོ་ཟེར། ད་དེ་ཚོ། ད་ལྟ་འདི་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་གཉིས་ཡོང་གི་ཡོད་རེད། དཔེར་ན་གཞན་སྟོང་རྣམ་པས་གསུངས་པ་ལྟར་དུ་བྱས་པ་ཡིན་ན། དེ་ཚོ་ཡོན་ཏན་ཐམས་ཅད་ད་ལྟ་གཞི་དུས་ནས་ཡོད་རེད། ཁོ་ཆོས་དབྱིངས་འདུས་མ་བྱས་དང་དབྱེར་མེད་པའི་ཚུལ་གྱི་སྒོ་ནས་ཡོད་པ་ཡིན་དུས། ཆོས་དབྱིངས་འདུས་མ་བྱས་ཅིག་གི་དབྱེར་མེད་པའི་ཡོན་ཏན་དེ་ད་ལྟ་གཞིའི་དུས་སུ་ནས་ཡོད་ཡོད་པ་བྱས། ད་ད་ལྟ་འདི་རང་ལུགས་བཤད་སྟངས་བྱས་ན། ཆོས་དབྱིངས་འདུས་མ་བྱས་ཀྱི་དབྱེར་མེད་པའི་གི་ཡོན་ཏན་དེ་གཞིའི་དུས་སུ་ནས་ཡོད་མ་རེད་དེ། ལམ་གྱི་ད་བསོད་ནམས་ཀྱི་ཚོགས་བསགས་ནས། ཨ་ནི་འབྲས་བུ་གི་དུས་ཚོད་ལ་ཁོ་ཡོན་ཏན་དེ་ལྡན་འོང་དུས། ཆོས་དབྱིངས་དང་དབྱེར་མེད་ཀྱི་ཚུལ་གྱི་སྒོ་ནས་ལྡན་གྱི་རེད། ལྡན་དུས་དཔེར་ན་ཆོས་དབྱིངས་ཀྱི་འདུས་མ་བྱས་དེ་འདི་རེད། ཡོན་ཏན་གྱི་འདི་རེད་ཟེར་ནས་ཁ་ཁ་དབྱེར་དུ་མེད་པ། ངོ་བོ་དབྱེར་མེད་པའི་ཚུལ་གྱི་སྒོ་ནས། དབྱེར་མེད་ཡིན་ན་ཡང་གཅིག་ཡིན་དགོས་ཀྱི་མ་རེད་བ། དབྱེར་མེད་ཡིན་ཟེར་ནས་ཐ་དད་ཀྱི་བཤད་དུ་མེད་པ། དབྱེར་མེད་ཡིན་ན་གཅིག་ཡིན་དགོས་ཀྱི་མ་རེད། དབྱེར་མེད་ཡིན་ཟེར་ན་ཡོད་ཡོད་ཅན་དབྱེར་མེད་ཡིན། རེད་བ། བདེན་པ་གཉིས་དབྱེར་མེད་ཡིན། འཁོར་འདས་དབྱེར་མེད་ཡིན། དེ་བྱས་ཏེ་ཡོན་ཏན་འདི་ཚོ་གང་ལྟར་སངས་རྒྱས་ཀྱི་ས་ལ་ལྡན་ཡོད་རེད་ཟེར་གྱི་རེད། ད་ལྟ་ང་ཚོ་ས་སྐྱ་པའི་གི་རྒྱུད་ཅིག་ནང་ཡོད་རེད། ད་ལྟ་རང་བཞིན་རྒྱུད་ལ་བསམས་ན་ལྷུན་གྲུབ་སྟེ། དཔག་ཡས་ཡོན་ཏན་ཚོགས་ནི་གནས་འགྱུར་ཡིན། རང་བཞིན་རྒྱུད་ལ་བསམས་ན་ལྷུན་གྲུབ་སྟེ་ཟེར་དུས་རང་བཞིན་གྱི་རྒྱུ་འམ། རང་བཞིན་གནས་རིགས་སེམས་ཀྱི་རང་བཞིན་འོད་གསལ་འདུས་མ་བྱས་དེ། སངས་རྒྱས་པའི་དེ་སྐབས་ན་དམིགས་བསལ་གྱི་ཐོབ་ཡོང་ཡ་གང་ཡང་ཡོད་མ་རེད། ལྷུན་གྲུབ་རེད། ལྷུན་གྲུབ་རེད་ཟེར་ན་གཞིའི་དུས་ཚོད་ནས་ཡོད་ཡོད་པ། གསར་དུ་ཐོབ་མི་དགོས་པ་འདུས་མ་བྱས་ཡིན་དུས། དཔག་ཡས་ཡོན་ཏན་ཚོགས་ནི་གནས་འགྱུར་ཡིན་ཟེར་དུས་དེ་དང་ད་ལྟ་དབྱེར་མེད་པའི་ཡོད་པའི་སངས་རྒྱས་ཀྱི་ས་ལ་གངྒཱ་ཀླུང་གི་བྱེ་མའི་གི་རྡུལ་དང་མཉམ་པའི་གི་ཡོན་ཏན་དེ་ཚོ་གནས་འགྱུར་དེ་དང་པོ་ནས་ཡོད་མ་རེད་དེ། ད་སོ་སོ་སྐྱེ་བོའི་གི་གནས་སྐབས་ཀྱི་ཡོན་ཏན་དེ་ཚོ་ཡར་ལྡན་གྱི་ཚུལ་གྱི་སྒོ་ནས་རིམ་པས་བཞིན་དུ་ཚོགས་བསགས་ནས་སངས་རྒྱས་ཀྱི་ས་ལ་དེ་ནས་གནས་གྱུར་ནས་གནས་འགྱུར་མཐར་ཐུག་པའི་གི་ཡོན་ཏན་དེ་ཚོ་དེ་གནས་འགྱུར་ཟེར་གྱི་དེ་བཤད་ཀྱི་ཡོད་རེད་དེ། དང་པོ་ཉིད་ནས་ཡོད་ཟེར་གྱི་ཡོད་མ་རེད། དང་པོ་ཉིད་ནས་ད་ལྟ་གཞི་དུས་ནས་ཡོད་ཟེར་གྱི་ཡོད་མ་རེད། དཔག་ཡས་ཡོན་ཏན་ཚོགས་ནི་གནས་འགྱུར་ཡིན་ཟེར་གནས་འགྱུར་སྐད་ཆ་བཤད་ཀྱི་ཡོད། འོ་ད་དེ་འདི་བཤད་པ་ནང་བཞིན་ད་ལྟ་འདི་ཡི་ནང་དུ་བྱས་པ་ཡིན་ན་འབྲས་བུ་གི་དུས་ཚོད་ལ་ཡོད་རེད་ཟེར། ད་སངས་རྒྱས་ཀྱི་འབྲས་བུ་གི་དུས་ཚོད་ལ་ཡོན་ཏན་དེ་ཚོ་ག་ཟེར་གི་རེད། སེམས་ཀྱི་རང་བཞིན་འོད་གསལ་དང་དབྱེར་མེད་ཚུལ་གྱི་སྒོ་ནས་ལྡན་ཡོད། དབྱེར་མེད་ཚུལ་གྱི་སྒོ་ནས་ཡོད་པ་དེ་ད་གང་ལྟར་བྱང་ཆུབ་ཀྱི་ཡོན་ཏན་ཟེར་ན་དེ་རེད། ད་བྱང་ཆུབ་ཀྱི་ཡོན་ཏན། དེ་ནས་བཞི་པ་སྒྲིབ་པ་མེད་པ་ཟེར་གྱི་རེད་བ། ད་བྱང་ཆུབ་ཀྱི་སངས་རྒྱས་ཀྱི་ས་ལ་བྱང་ཆུབ་ཟེར་གྱི་དེ་སྤང་ཕུན་སུམ་ཚོགས་པ་རེད་ཟེར་དུས་གང་ཅི་སྤང་ཕུན་སུམ་ཚོགས་པ་རེད་ཟེར་ན་སྒྲིབ་པ་ཡོད་མ་རེད་ཟེར་གྱི་དེ་རེད། སྒྲིབ་པ། རང་བཞིན་གྱིས་ནི་མ་གྲུབ་དང་། ཁྱབ་དང་གློ་བུར་བ་ཉིད་ཀྱིས། ཉོན་མོངས་ཤེས་བྱ་སྒྲིབ་པ་སྟེ། སྤྲིན་དང་འདྲ་བར་བརྗོད་པ་ཡིན། ད་སྒྲིབ་པ་ཡོད་མ་རེད་ཟེར་ནས་སྒྲིབ་པ་དེ་ག་འདྲ་རེད་ཟེར་ན། ད་ལྟ་འདི་སྤང་བ་ཟེར་གྱི་དེ་ནམ་མཁའ་དང་དཔེ་བཞག་ནས་འདྲ་བ། ནམ་མཁའ་དང་དཔེ་བཞག་སོང་ང་། ནམ་མཁའ་དཔེ་བཞག་པ་ནང་བཞིན། ནམ་མཁའ་ལ་སྤྲིན་པ་དེ་ཨ་ནི་ཁོ་ཡོད་རེད་དེ། ནམ་མཁའ་གི་རང་བཞིན་མེད་པ་གློ་བུར་དུ་བྱུང་བ་ཡིན་པ། འདྲ་རུང་ཡིན་པ། སྤྲིན་པ་དེ་ཁོ་གནས་སྐབས་གནས་སྐབས་གཅིག་རེད་མ་གཏོགས་རྟག་པ་བསྡད་བསྡད་ཀྱི་མ་རེད་བ། ཡང་སྤྲིན་པ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་ག་ནང་བཞིན་གྱི་ཨ་ནི་སྒྲིབ་པ་མེད་པ་ཟེར་གྱི་དེ་སངས་རྒྱས་ཀྱི་ས་ལ་སྤང་ཕུན་སུམ་ཚོགས་པ་སྒྲིབ་པ་མེད་པ་དེ་ག་རེ་རེད་ཟེར་ན། རང་བཞིན་གྱིས་ནི་མ་གྲུབ་དང་ཟེར། སྒྲིབ་པ་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་པའི་ཕྱིར་དང་། སྒྲིབ་པ་ཁོ་རང་དོན་ལ་མེད་པ་ཡིན་པའི་ཕྱིར་དང་། ཁོ་རང་རྣམ་རྟོག་གིས་བཟོ་བཞག་པ་ཞིག་རེད་མ་གཏོགས་དོན་ཁོ་རང་ཡུལ་ངོས་ནས་མ་གྲུབ་པ་ཡིན་པའི་ཕྱིར་དང་ཟེར་གྱི། རང་བཞིན་གྱིས་ནི་མ་གྲུབ་དང་། ཁྱབ་དང་ཟེར་གྱི་དེ། སྤྲིན་པ་དེ་གིས་ནམ་མཁའ་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད་ཟེར། སྤྲིན་པ་གིས་ནམ་མཁའ་ཐམས་ཅད་ལ་ཁྱབ་ཀྱི་ཡོད་པ་ནང་བཞིན་གྱི་སྒྲིབ་པ་ཐམས་ཅད། སྒྲིབ་པ་དེ་གིས་གནས་སྐབས་སེམས་ཀྱི་ཐམས་ཅད་ལ། སོ་སོ་སྐྱེ་བོ་ཐམས་ཅད་ལ་སྒྲིབ་པ་གིས་ཁྱབ་བསྡད་པའི་རང་བཞིན་ཡིན་པ། ཁྱབ་བསྡད་པ་ཡིན་པ། ཆོས་མཚུངས་གཉིས་རེད། ད་རང་བཞིན་གྱིས་མ་གྲུབ་པ་དང་གཅིག་སྤྲིན་པ་ནང་བཞིན་གྱི་ཆོས་མཚུངས་གཅིག་རེད། སྤྲིན་པ་དེ་རང་བཞིན་མ་གྲུབ་པ་ནང་བཞིན་སྒྲིབ་པ་རང་བཞིན་གྱིས་མ་གྲུབ་པ་རེད། སྤྲིན་པ་དེ་ནམ་མཁའི་གི་རང་བཞིན། ནམ་མཁའ་ནང་བཞིན་གྱི་ཁོ་འགྱུར་བ་མེད་པ་མ་ཡིན་པ་ནང་བཞིན་གྱི་ཨ་ནི་སྒྲིབ་པ་དེ་སེམས་ཀྱི་རང་བཞིན་མ་གྲུབ་པ་ཡིན་པ་གཅིག་རེད་བ། ཨ་ནི་ཁྱབ་པ་ཟེར་གྱི་དེ་སྤྲིན་པ་དེ་གིས་ནམ་མཁའ་ཐམས་ཅད་ལ་ཁྱབ་པ་ནང་བཞིན་སེམས་ཀྱི་སོ་སོ་སྐྱེ་བོ་སེམས་ཐམས་ཅད་ལ་སྒྲིབ་པ་གིས་ཁྱབ་པ། གློ་བུར་བ་ཉིད་ཀྱིས་ཟེར་ན། སྤྲིན་པ་དེ་གདོད་མའི་ཉིད་ནས་ཡོད་ལྟ་བུ་དེ་འདྲ་མ་ཡིན་པ། ཁོ་སྐབས་སྐབས་ཡོད་པ་དང་སྐབས་སྐབས་མེད་པ་ལྟ་བུ་གློ་བུར་བ། གློ་བུར་བ་ཡིན་པ་ནང་བཞིན་གྱི་ཨ་ནི་སྒྲིབ་པ་དེ་ཡང་གློ་བུར་བ་ཡིན་པ། ད་སྒྲིབ་པ་གློ་བུར་བ་ཟེར་གྱི་དེ་འདྲ་རུང་ཚུལ་གྱི་སྒོ་ནས་ཡིན་གསུང་གི་ཡོད་རེད། འདྲ་དུ་རུང་བ། མ་གཏོགས་དང་པོ་ཉིད་ནས་གཅིག་སེམས་ལ་སྒྲིབ་པ། སོ་སོ་སྐྱེ་བོ་ལ་སེམས་ལ་སྒྲིབ་པ་མེད་མཁན་གྱི་ག་ཚོད་ཡོད་རེད། དང་པོ་སྒྲིབ་པ་མེད་པ་ཞིག་ཕྱིས་སུ་སྒྲིབ་པ་ཡོང་བ་རེད་པས་ཟེར་ན། འོ་དེ་འདྲའི་བཤད་མ་ཐུབ་པ་ཞིག་རེད། འཁོར་བ་ལ་ཡ་མཐའ་ཡོད་མ་རེད། དཔེར་ན་ང་རང་གི་འཁོར་བ་གི་སྔ་མ་དེ་ག་དུས་ཡིན་པ་དེ་མཐའ་བཟུང་ཐུབ་ཀྱི་མ་རེད། མཐའ་བཟུང་མ་ཐུབ་པ་ཡིན་དུས་ང་གི་སྒྲིབ་པ་དེ་ག་དུས། དང་པོ་ང་གི་རྒྱུད་ཀྱི་སྒྲིབ་པ་དང་པོ་དེ་ག་དུས་སླེབས་པ་རེད་ཟེར་ན་དེ་བཤད་མ་ཐུབ་པ་ཞིག་ཡིན་ན་ཡང་། སེམས་དེ་དང་སེམས་དེ་ལ་སྒྲིབ་པ་དེ་འདྲ་དུ་རུང་བ་ཡིན་དུས་གློ་བུར་བ། སྒྲིབ་པ་དེ་གློ་བུར་བ་ག་འདྲ་རེད་ཟེར་ན། དང་པོ་མེད་གསར་དུ་བྱུང་བ་ལྟ་བུ། དེ་འདྲ་མ་རེད། ད་སྤྱིར་བཏང་གསར་དུ་བཞག་ཡ་ཡོད་རེད་བ། གསར་དུ་བཞག་ཡ་ཡོད་རེད་དེ། སེམས་སྟེང་དུ་དང་པོ་སྒྲིབ་པ་རྩ་ནས་མེད་པ་བྱས། དང་པོ་སྒྲིབ་པ་རྩ་ནས་མེད་པ་བྱས་ཕྱིས་སུ་སླེབས་འོང་བ་ལྟ་བུ་དེ་འདྲ་ཅིག་མ་རེད། ཁོ་དང་པོ་ཉིད་ནས་སེམས་ག་དུས་ཡོད་པ་ཡིན་ན་དེའི་དུས་ཚོད་ནས་ཁོ་སྒྲིབ་པ་ཅིག་ཡོད་རེད། ད་སྒྲིབ་པ་དེ་ཕར་བཞག་གི་བཞག་གི་ཡང་ཚུར་ཡོང་གི་ཡོང་གི་དེ་འདྲའི་བྱས་ནས་འཁོར་བསྡད་ཀྱི་ཡོད་རེད་བ། དེ་བྱས་རང་བཞིན་གྱིས་ནི་མ་གྲུབ་པ་ཡིན་པ་དང་། ཁྱབ་པ་དང་གློ་བུར་བ་ཉིད་ཀྱིས་ཕྱིར་ན། ཉོན་མོངས་ཤེས་བྱ་སྒྲིབ་པ་སྟེ། སྤྲིན་དང་འདྲ་བར་བརྗོད་པ་ཡིན། དེས་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་གཉིས་པོ་དེ་སྤྲིན་དང་འདྲ་བ། ནམ་མཁའ་གི་སྤྲིན་དང་འདྲ་བར་བརྗོད་པ་ཡིན། ད་སྒྲིབ་པ་མེད་པ་ཟེར་གྱི་དེ་ད་ལྟ་སྤང་བ་ཕུན་སུམ་ཚོགས་པ་དེ་ག་རེ་རེད། ནམ་མཁའ་ཁ་ལ་སྤྲིན་རྩ་ནས་མེད་པ་ནང་བཞིན་གྱི་དཔེ་ཞིག་བཞག་དགོས་རེད་ཟེར་ཡིན་པ། ནམ་མཁའ་ལ་སྤྲིན་མེད་པའི་གནས་སྐབས་ལྟ་བུ། དེ་ཡིན་དུས་སྤང་བ་ཟེར་གྱི་དེ་ནམ་མཁའ་ནང་བཞིན། སྒྲིབ་པ་མེད་པ་ཟེར་གྱི་དེ་སྤྲིན་མེད་པ། སྤྲིན་པ་མེད་པ་ནང་བཞིན་གྱི་ད་དེ་དཔེ་བཞག་གི་རེད། སྤྲིན་དང་འདྲ་བར་བརྗོད་པ་ཡིན་ཟེར་དེ་བཤད། ད་དེ་གི་ངོ་བོ་རྒྱུ་འབྲས་གཉིས་ཀྱི་ནང་ནས་ངོ་བོའི་གི་དོན་དེ་བཤད་མ་རེད། ངོ་བོ་དང་རྒྱུ་ཡི་དོན་ཟེར་གཉིས་རེད་བ། ད་ངོ་བོའི་དོན་དེ་རེད། ངོ་བོའི་དོན་གྱི་རྒྱས་བཤད། ད་རྒྱུ་ཡི་དོན་གྱི་རྒྱས་བཤད་བྱེད་ཀྱི་རེད། སྒྲིབ་པ་གཉིས་དང་བྲལ་བ་ཡི། རྒྱུ་ནི་ཡེ་ཤེས་ཉིད་ཡིན་ཏེ། མི་རྟོག་པ་དང་དེ་ཡི་ནི། རྗེས་ཐོབ་དེ། རྗེས་ཐོབ་དེ་ནི་ཡེ་ཤེས་འདོད་ཞེས་བྱ་བ་སྟེ། ད་སྒྲིབ་པ་གཉིས་དང་བྲལ་བ་ཡིན་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་དང་བྲལ་བ་ཡིན་ན། བྲལ་བྱེད་ཀྱི་རྒྱུ་གང་རེད། སྒྲིབ་པ་གཉིས་བྲལ་བར་བྱེད་པའི་གི་རྒྱུ་གང་རེད་ཟེར་ན། སྒྲིབ་པ་གཉིས་དང་བྲལ་བ་ཡི་རྒྱུ་ནི་ཡེ་ཤེས་ཉིད་ཡིན་ཏེ། ཡེ་ཤེས་གཉིས། ཡེ་ཤེས་གཉིས་ཀྱིས་སྒྲིབ་པ་གཉིས་བྲལ་བར་བྱེད་ཀྱི། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས། ཡེ་ཤེས་གཉིས་དེ་ག་རེ་ཟེར་ན་མི་རྟོག་པ་དང་ཟེར་ན་མཉམ་གཞག་གི་རྣམ་པ་མི་རྟོག་པའི་ཡེ་ཤེས། མཉམ་གཞག་གི་རྣམ་པ་མི་རྟོག་པའི་ཡེ་ཤེས་དེ་གིས་དེ་ནས་ཉོན་མོངས་པའི་སྒྲིབ་པ་བྲལ་བར་བྱེད། རྗེས་ཐོབ་ཤེས་བྱེད་ཀྱི་ཡེ་ཤེས་དེ་གིས། རྗེས་ཐོབ་ཀྱི་ཤེས་བྱེད་ཀྱི་ཡེ་ཤེས་དེ་གིས་ཤེས་བྱའི་སྒྲིབ་པ་བྲལ་བར་བྱེད། མི་རྟོག་པ་དང་དེ་ཡི་ནི། རྗེས་ཐོབ་དེ་ཡི་ཡེ་ཤེས་འདོད་ཞེས་བྱ་བ། རྗེས་ཐོབ་ཤེས་བྱེད་ཀྱི་ཡེ་ཤེས་དེ་ཡིས་ནི། དེ་ནས་ཤེས་བྱེད་ཀྱི་སྒྲིབ་པ་བྲལ་བ་ཡིན་པར་འདོད་ཞེས་བྱ་བ། ཤེས་བྱ་གི། འོ་དེ་རེད། དེ་གི་རྒྱུ་བྱེད། རྗེས་ཐོབ་དེ་ནི་ཡེ་ཤེས་འདོད། ཡང་ན་ད་དེ་རིང་དེ་བྱས་ན་འགྲིག་འདུག་ད་དེ་རིང་ག་རེ་ཟེར་ན། བྱང་ཆུབ་ཀྱི། བྱང་ཆུབ་དེ་ལ། དེ་ནས་རྣམ་གཞག་རྣམ་པ་བརྒྱད། སྡོམ་ཚིག་བརྒྱད་ཡོད་པ་གི་ནང་ནས། ངོ་བོ་དང་རྒྱུ་ཡི་དོན། ངོ་བོ་དང་རྒྱུ་ཡི་དོན་གཉིས་པོ་དེ་བཤད་པ་རེད། ད་ངོ་བོ་དང་རྒྱུ་ཡི་དོན་གཉིས། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།